དེ་རེད། ཁྱིམ་གྱི་ཨང་གྲངས། སྤྱོད་འཇུག་བརྩེ་དུང་། ཤོག་གྲངས་184། ཐིག་ཕྲེང་གཉིས་པ་དེ་རེད་ཤག་ད་ཁྱེད་རང་ཚོ་ཡང་དེབ་དང་དེ་འདྲ་ཡིན་ན། སོ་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 གི་ཁ་སང་མཚམས་འདི་མཁྱེན་གྱི་རེད་བ། དེ་མེད་ན་གཡས་གཡོན་སྐད་ཆ་དྲིས། གང་ལྟར་སྤྱོད་འཇུག་ཤེས་རབ་ལེའུའི་ཤོག་ཁ་ཤས་མར་ཕྱིན་ནས། ད་ཚིག་འདི་གང་ལྟར། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཟེར། འདི་ཁ་ཐུག་དེ་སླེབས་བསྡད་ཡོད་རེད། སོང་ཨ། ད་དེ་ནས་སྤྱོད་འཇུག་གི་ས་བཅད་རྣམ་པ་ཚོ་བསྣམས་ཡོད་པ་ཡིན་ཙང་། ས་བཅད་ཀྱི། ད་ཁྱེད་རང་ཚོ་ས་བཅད་འགའ་ཤས་ཤོག་གུ་16་བྲིས་ཡོད་ཀྱི་རེད། འགའ་ཤས་18་བྲིས་ཡོད་ཀྱི་རེད། གང་ལྟར་ཁ་སང་ཁྱེད་རང་ཚོ་རྟགས་ཅིག་བརྒྱབ་ཡོད་རེད་བ། དེ་ཟེར་ཨ། ངས་དེ་འདི་རེད། ད་ཤོག་གུ་16་པའི་ཨང་ཀི་16་བྱེད་ས་དེ་གི་དཀྱིལ་དེ། གཉིས་པ་དོན་དགག་པ་ནི་རྩ་བར། མར་མེ་གསལ་བར་བྱེད་དོ་ཞེས་ནས། དེ་ནས་བརྗོད་ཀྱང་དོན་མེད་དོ་ཞེས་སོ། འདི་ཡན་ཆད་ཁྲིད་ཚར་རེད། ད་དེ་རིང་གསུམ་པ་རང་རིག་གི་སྒྲུབ་བྱེད་དགག་པ་ལ་གསུམ་ཟེར། དེ་ནས་མར་འགོ་བཙུགས་རེད། རྙེད་སོང་ངས། ས་བཅད་ཤོག་གུ་16་གི་དཀྱིལ་དེ། ཤོག་གུ་16། ཨང་གྲངས་དང་དང་པོ་ཤོག་གུ་16་དེ་གི་དཀྱིལ་དེ། སྤྱོད་འཇུག་རེད་ད། སྤྱོད་འཇུག་ས་བཅད། ཕལ་ཆེར་བླ་མ་མཆོད་པའི་ས་བཅད་ལྟ་དེ་མེད་འགྲོ་དྲན་གི། ས་བཅད་མང་དྲགས་དེ། སྤྱོད་འཇུག་གི་ས་བཅད་རེད། ཤོག་གུ་16་པ་གི་དཀྱིལ་དེ། ཡ། འགྲིག་སོང་ཨ། རྙེད་སོང་ངས། ད་དེ་ངས་མར་ཀློག་གི་ཡིན་ད། གསུམ་པ་རང་རིག་གི་སྒྲུབ་བྱེད་དགག་པ་ལ་གསུམ་ལབ་པ་རེད། འདི་གཟིགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། གང་དེ་ལ་སྤྱིར་བཏང་རང་རིག་དེ་བཀག་པ་རེད་བ། སེམས་ཙམ་པ་རྣམས་ཀྱིས། ད་སེམས་ཙམ་པ་གཅིག་པོ་མ་རེད་ད། ད་གང་ལྟར་གཞན་དབང་བདེན་པར་གྲུབ་པ་ཁས་ལེན་མཁན། ད་དེ་གས་དེ་གས་ཨ་ནི་བདེན་པར་གྲུབ་པའི། ད་གཞན་དབང་ལ་སོགས་པའི་ཆོས་ཐམས་ཅད་བདེན་པར་གྲུབ་པ་ཡིན། ད་དེ་བདེན་པར་གྲུབ་པ་ཡིན་པའི་སྒྲུབ་བྱེད་དེ། ཨ་ནི་གཞན་དབང་ལ་སོགས་པའི་ཆོས་འཛིན་མཁན་གྱི་ཤེས་པ་བདེན་པར་གྲུབ་པ་རེད། ཤེས་པ་བདེན་པར་གྲུབ་པ་ཡིན་པའི་རྒྱུ་མཚན་ནང་ལོགས་ལ། ཨ་ནི། དེ་སྟོང་པ་ཡོད་དོ། ཤེས་པ་བདེན་པར་གྲུབ་པ་གི་སྒྲུབ་བྱེད་དེའི་ནང་ལོགས་ལ། ཨ་ནི་ཤེས་པ་དེ་ཉམས་སུ་མྱོང་བའི་རང་རིག་དེ་ཡོད་རེད་ཟེར་ན། ད་རང་རིག་ཁས་ལེན་བསྡད་པ་རེད་བ། ད་དེ་རང་རིག་ཁས་ལེན་བསྡད་པ་དེ་རང་ལུགས་ཀྱིས་མར་བཀག་ཡོང་དུས། ཐོག་མར་རང་རིག་འདོད་པ་དེ་བཀག་དེ་ནས་ཁོ་ན་སེམས་ཙམ་པ་སོགས་ཀྱིས་རང་རིག་ཡོད་པའི་སྒྲུབ་བྱེད་ཅིག་གསུང་གི་ཡོད་ཙང་། སྒྲུབ་བྱེད་དེ་བཀག་བྱས་ནས་གཉིས་ཡོང་གི་ཡོད། དེ་འདྲ་ཡིན་ཙང་ད་དང་པོ་རང་རིག་བཀག་ཡ་དེ་ཁ་སང་བཀག་ནས། ད་རང་རིག་གི་སྒྲུབ་བྱེད་བཀག་གི་ཡོད་ད་ལྟ་དེ། དེ་འདྲ་ཡིན་ཙང་། གསུམ་པ་རང་རིག་གི་སྒྲུབ་བྱེད་དགག་པ་ལ་གསུམ་བྱས། ད་གསུམ་ག་རེ་ཟེར་ན། རང་རིག་མེད་ཀྱང་དྲན་པ་སྐྱེ་བའི་དཔེ་ཟེར་ནས་གཅིག་བྱས། རང་རིག་མེད་པ་ཡིན་ན་ཡང་དྲན་པ་སྐྱེ་ཐུབ་ཀྱི་རེད་ཟེར་ནས་དྲན་པ་སྐྱེ་བའི་དཔེ། རང་རིག་གི་སྒྲུབ་བྱེད་གཞན་དགག་པ། རང་རིག་མེད་ན་གཞན་རིག་ཡང་མི་འཐད་པར་དགག་པ། མི་འཐད་པར་སྨྲ་བ་དགག་པའོ། གསུམ་རེད། ད་ད་རིང་ངས་འདི་ས་བཅད་གསུམ་དུ་འགྲོ་དགོས་བསམ་གྱི་འདུག་བ། གསུམ་བྱས། ད་དུས་ཚོད་རག་ན་སྒང་ནས་བལྟས་སོ། ད་འདི་ནང་ནས་དང་པོ། དང་པོ་ནི་རྩ་བར། གལ་ཏེ་རང་རིག་ཡོད་མིན་ན་ནས། དྲན་འགྱུར་བྱིས་པའི་དུག་བཞིན་ནོ་ཞེས་སོ། ད་འདི་རེད། ཨ་ལས་ངས་ལ་འདི་བར་དུ་བཞག་ད་དེ་ལ་ད་ཨ་ལས་སྤྱོད་འཇུག་གཟིགས་ཤོག་ད་སྤྱོད་འཇུག་ནི་མང་ཅིག་འདོན་ན། ཤོག་གྲངས་184་གི་ཐིག་ཕྲེང་གཉིས་པ་དེ་ནས། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པར་ཇི་ལྟར་འགྱུར། གཞན་མྱོང་བ་དང་བྲལ་བ་ལས། དྲན་འགྱུར་བྱིས་པའི་དུག་བཞིན་ནོ། ཟེར་ནས་ཤོ་ལོ་ཀ་གཅིག་ད། ཨོ། ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ད། དབུ་མ་པ་ཁྱེད་རང་གིས་ད་ད་རིང་དབུ་མ་པ་རེད་བ། ད་གཙོ་བོ་རྩོད་པ་རྩོད་མཁན་དེ། དབུ་མ་ཐལ་འགྱུར་བ་ལ། དབུ་མ་ཐལ་འགྱུར་བ་ཁྱེད་རང་གིས། ཨ་ནི་སེམས་ཙམ་པ་ང་ཚོའི་རང་རིག་ཁས་ལེན་པ། ཨ་ནི་ཁས་ལེན་པ་དེ་ལ་ཁྱེད་རང་གི་ངོས་ནས་རང་རིག་ཁས་ལེན་ན་འགྲིག་གི་མ་རེད་ཟེར་ནས་རང་རིག་བཀག་སོང་ཞེས་རེད་བ། ད་ང་ཚོ་སེམས་ཙམ་པས་ཀྱི་རང་རིག་འདོད་པ་དེ་ལ་ཁྱེད་རང་གིས་བཀག་པ་ཡིན་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ཁྱེད་རང་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད་ད། ཁྱེད་རང་ལ་ཡང་གནོད་བྱེད། ཁྱེད་རང་ལ་ཡང་ད་ཁྱེད་རང་གི་རང་རིག་བཀག་ཡག་དེ་འགྲིག་གི་མེད་པའི་ཨ་ནི་རྒྱུ་མཚན་ཆེན་པོ་ཅིག་བཤད་ཡག་ཡོད་གསུངས་པ་རེད། དངོས་གནས་རེད་ད། ད་རྒྱུ་མཚན་ག་རེ་ལབ་པ་ཡིན་ན། རྒྱུ་མཚན་ག་རེ་ལབ་པ་ཡིན་ན། དབུ་མ་ཐལ་འགྱུར་བ་ཁྱེད་རང་གི་ལུགས་ལ། གལ་ཏེ་ང་ཚོའི་འདོད་པ་ནང་བཞིན་རང་རིག་ཟེར་མཁན་དེ་མེད་པ་ཡིན་ན། ཨ་ནི་ཁྱེད་རང་གི་ལུགས་ལ་དྲན་པ་སྐྱེ་སྟངས་དེ་ཨ་ནི་བཞག་ཁག་པོ་ཞེ་དྲག་ཆགས་པ་རེད། ཁྱེད་རང་བསམ་བློ་ཞིག་གཏོང་དང་ལབ་རེད། ཐལ་འགྱུར་བ་ཁྱེད་རང་གིས་བསམ་བློ་ཞིག་བཏང་དང་། དཔེར་ན་ང་རང་ཚོ་དྲན་པ་སྐྱེ་ཞེས་པའི་དྲན་པ་དེ་ལ་གཉིས་ཡོང་གི་འདུག་བ། དྲན་པ་སྐྱེ་ཡ་དེ་ལ་གཉིས། གཉིས་ག་རེ་ཡོང་གི་འདུག་ལབ་ན། ཡུལ་དྲན་པའི་དྲན་པ་གཅིག་ཡུལ་ཅན་དྲན་པའི་དྲན་པ་གཅིག་ཕལ་སྐད་བརྒྱབ་པ་ཡིན་ན། ཡུལ། ཤེས་པར་བྱ་བའི་ཤེས་བྱ་ཆོས་ཅན་ཡུལ། དཔེར་ན་བུམ་པ་དྲན་པའི་དྲན་པ། ཀ་བ་དྲན་པའི་དྲན་པ། ཡང་ན་སོ་སོའི་གི་ཨ་མ་དྲན་པའི་དྲན་པ། དེ་འདྲའི་གི་བའི་ཆོས་ཅན། ཡུལ་ཆོས་ཅན་ཅིག་དྲན་པའི་དྲན་པ་ཅིག་ཡོང་གི་འདུག་བ། གཅིག་བྱས། ད་དྲན་པ་ཅིག་ག་རེ་ཡོང་གི་འདུག་བ་ལབ་ན། ཡུལ་ཆོས་ཅན་དྲན་པའི་དྲན་པ་དང་མཉམ་དུ་ཡུལ་ཅན་ཤེས་པ་དྲན་པའི་དྲན་པ་ཅིག་ཡོང་གི་འདུག་བ། རེད་བ། དཔེར་ན་ཆ་བཞག་པ་ཡིན་ན་ཡུལ་དྲན་པའི་དྲན་པ་ལ་ཆ་བཞག་ན་དཔེར་ན་འདུག་ལབ་ན། སོ་སོའི་ངོས་ནས་སྔ་མ་ཨ་ནི་ཅིག་གིས་ད་སོ་སོའི་ངོས་ནས་ཤ་བ་ཅིག་མཐོང་པ་ཡིན་ན། ཡང་ན་སོ་སོའི་གིས་ད་ང་ཚོ་མོ་ཊ་འདྲ་པོ་ཅིག་མཐོང་བ་ཡིན་ན། ངས་མོ་ཊ་འདི་མཐོང་སོང་ཟེར་ནས་སྔར་མིག་གིས་ཨ་ནི་ལམ་ཁ་འདི་འདྲའི་ཅིག་ལ་ཡ་ཨ་ནི་མོ་ཊ་འགྲོ་བ་ཅིག་མིག་གིས་མཐོང་ནས་ཨ་ནི་མོ་ཊ་འདི་མཐོང་། མོ་ཊ་མཐོང་བའི་གཞུག་གུ་དེ་ལ་སོ་སོ་ཤག་ལ་སླེབས་ཡོང་དུས། ཁང་པའི་ནང་ལ་སླེབས་ཡོང་དུས་དྲན་གསོ་ཞིག་བཏང་དུས། ངས་ད་གིན་ག་རེ་མཐོང་སོང་ཨ་ཟེར་དྲན་གསོ་བཏང་ཡོང་དུས། ངས་ལམ་ཁ་འདི་འདྲས་ཅིག་ལ་མོ་ཊ་འདི་འདྲས་ཅིག་ཨ་ནི་འགྲོ་བ་ཅིག་མཐོང་སོང་ཟེར་ནས་མོ་ཊ་དྲན་པའི་དྲན་པ་ཅིག་སྐྱེ་གི་འདུག་བ། དེ་ཡུལ་དྲན་པའི་དྲན་པ་བྱས། ད་དེ་ནས་འདིའི་ཁ་ཐུག་དེ་ལ་མོ་ཊ་དྲན་པ་མ་ཟད་པས། དེ་དང་མཉམ་དུ་ངས་མིག་གིས་མོ་ཊ་མཐོང་སོང་ཟེར་ཡོང་དུས། མོ་ཊ་མཐོང་མཁན་གྱི་མིག་གི་ཤེས་པ། མོ་ཊ་མཐོང་མཁན་གྱི་ཡུལ་ཅན་མིག་གི་ཤེས་པ། རེད་བ། ཨོ་དེ་འདྲས་ཅིག་ཨ་ནི་དྲན་པའི་དྲན་པ། ཨོ་འདུག་སེ་བྱས་ནས། ཡུལ་མོ་ཊ་དང་ཀ་བ་དང་བུམ་པ་ལ་སོགས་པ་ཨ་ནི་དྲན་པའི་དྲན་པ་གཅིག་ཡུལ་ཅན་ཀ་བ་མཐོང་བའི་ཤེས་པ། བུམ་པ་མཐོང་བའི་ཤེས་པ། མོ་ཊ་མཐོང་བའི་མིག་གི་ཤེས་པ། དཔེར་ན་སྒྲ་རེ་ཅིག་དྲན་སོང་ན། ཨོ་ངས་སྒྲ་སྙན་པོ་ཞེ་པོ་ཅིག་ད་གིན་ངེད་ཀྱིས་ཐོས་བྱས་ང་འདི་དྲན་གྱི་འདུག་དཔེར་ན་གཞས་རེ་བྱས་ན། གཞས་སྙན་པོ་ད་རིང་བའི་མཛད་སྒོ་འདི་འདྲས་ཅིག་ལ་གཞས་སྙན་པོ་ཞེ་པོ་བཏང་སོང་ཟེར་ལབ་ན་གཞས་དྲན་པའི་དྲན་པ་ཅིག་འདུག་བ། དེ་མཉམ་དུ། གཞས་སྙན་པོ་དེ་དྲན་ཡ་དེ་དང་མཉམ་དུ། ཨམ་ཅོག་གིས། ངས་ཨམ་ཅོག་གིས་གཞས་དེ་ཉན་པ་ཡིན་ད་ཟེར་ནས་དྲན་ཡོང་དུས། རྣ་བའི་ཤེས་པ། ད་ལྟ་གཞས་ཉན་པའི་ཡུལ་ཅན་ཤེས་པ་དྲན་པའི་དྲན་པ་གཅིག་གཉིས་སྐྱེ་གི་འདུག་བ། ཇི་ལྟར་དྲན་པ་གཉིས་སྐྱེ་གི་ཡོད་ཙང་ད་སེམས་ཙམ་པས་ཐལ་འགྱུར་བ་ལ་ཡ་རིགས་པ་བཏང་རེད། རིགས་པ་ག་རེ་བཏང་ལབ་ན། ཡུལ་དྲན་པའི་དྲན་པ། ད་དཔེ་ཅིག་བྱས་ན་མོ་ཊ་ལ་ཆ་བཞག་ན། ཡུལ་དྲན་པའི་དྲན་པ། དཔེར་ན་མོ་ཊ་དྲན་པའི་དྲན་པ་ཡིན་ན། མོ་ཊ་དྲན་པའི་དྲན་པ་ཕྱིས་སུ་ག་འདྲས་སྐྱེ་གི་རེད། དཔེར་ན་ཆ་བཞག་པ་ཡིན་ན། མོ་ཊ་མེད་སའི་གི་ལུང་པ་གཅིག་གི་ནང་ལ་མི་ཚོ་གིས་མོ་ཊ་དྲན་པའི་དྲན་པ་སྐྱེ་ཐུབ་ཀྱི་མི་འདུག་བ། རྟ་སྒང་ལ་ཞོན་ནས་འགྲོ་གི་ཡོད་ན་རྟ་དྲན་པའི་དྲན་པ་སྐྱེ་གི་རེད་མ་གཏོགས། མོ་ཊ་ལུང་པ་ལ་མེད་པ། མོ་ཊ་མིག་གིས་མ་མཐོང་བ་བཅས་ཀྱིས་མོ་ཊ་དྲན་པའི་དྲན་པ་སྐྱེ་གི་མི་འདུག་བ། དེ་འདྲ་ཡིན་ཙང་མོ་ཊ་དྲན་པའི་དྲན་པ་སྐྱེ་བ་ལ་སྔར་མོ་ཊ་མཐོང་བ་སྔོན་ལ་འགྲོ་དགོས་འདུག་བ། རེད་མ་རེད། ད་འདི་ཐལ་འགྱུར་བའི་ཁས་ལེན་རེད། སེམས་ཙམ་པས་ག་འདྲའི་ཨུ་ཚུགས་བརྒྱབ་པ་ནང་བཞིན་དེ་བདེན་པ་རེད། མོ་ཊ་མཐོང་བའི་དྲན་པ་སྐྱེ་བ་ལ་སྔར་མོ་ཊ་མཐོང་བ་སྔོན་ལ་འགྲོ་དགོས། དེ་འདྲ་ཡིན་ཙང་མོ་ཊ་ཤེས་པའི་ཤེས་པ། མོ་ཊ་ཤེས་པའི་ཤེས་པ་ཅིག་སྔོན་ལ་མ་འགྲོ་ན་མོ་ཊ་དྲན་པའི་དྲན་པ་སྐྱེ་ཐུབ་ཀྱི་མི་འདུག་དེ་བདེན་པ་རེད་ལ། ད་དེ་བདེན་པ་ཡིན་ན། ཨོ་ཡ། ཡུལ་དྲན་པའི་དྲན་པ་སྐྱེས་པ་ལ་ཡུལ་དེ་ཤེས་པའི་ཤེས་པ་སྔོན་དུ་འགྲོ་དགོས་པ་ནང་བཞིན། ཡུལ་ཅན་དྲན་པའི་དྲན་པ། ཡུལ་ཅན་ཤེས་པ་དྲན་པའི་དྲན་པ། མོ་ཊ་མཐོང་བའི་མིག་གི་ཤེས་པ་དྲན་པའི་དྲན་པ། མོ་ཊ་མཐོང་བའི་བློ་དྲན་པའི་དྲན་པ་ཅིག་སྐྱེས་པ་ལ་ཡང་སྔར་མོ་ཊ་མཐོང་བའི་བློ་དེ་ཤེས་པ་སྔོན་དུ་འགྲོ་དགོས་རེད། སྔར་ཡུལ་ཅན་ཤེས་མེད་ན། དེ་དང་དེ་འཛིན་པའི་མོ་ཊ་རྟོགས་པའི་བློ་གཅིག་ མ་ཤེས་པ་ཡིན་ན་དུས་ཕྱིས་སུ་མོ་ཊ་རྟོགས་པའི་བློ་དྲན་པ་དེ་ཡོང་གི་མ་རེད། གང་ཡིན་ཟེར་ན། སྔར་མོ་ཊ་མ་མཐོང་ན། མོ་ཊ་མ་ཤེས་ན་མོ་ཊ་མཐོང་བའི་དྲན་པ་སྐྱེ་གི་མི་འདུག་ཨ། སོ་ན་མོ་ཊ་མཐོང་བའི་ཡུལ་མོ་ཊ་མཐོང་བའི་དྲན་པ་སྐྱེ་བ་ལ། མོ་ཊ་མཐོང་བའི་ག་ས་སྔར་མོ་ཊ་མཐོང་མཁན་གྱི་ཤེས་པ་ཅིག་སྔོན་ལ་འགྲོ་དགོས་ཀྱི་འདུག་ཨ། དེ་ནང་བཞིན། མོ་ཊ་འཛིན་པའི་མིག་གི་ཤེས་པ་དྲན་པའི་དྲན་པ་སྐྱེ་བ་ལ་ཡང་སྔར་མོ་ཊ་འཛིན་པའི་ཤེས་པ་དེ་ཤེས་མཁན་གྱི་བློ་གཅིག་སྔོན་ལ་འགྲོ་དགོས་རེད། ད་རྡོག་རྡོག་ཡུལ་དྲན་པའི་དྲན་པ་སྐྱེ་བ་ལ་ཡུལ་དེ་རྟོགས་པའི་ཤེས་པ་སྔོན་དུ་འགྲོ་དགོས་པ་བཞིན་དུ། ཡུལ་ཅན་དྲན་པའི་དྲན་པ་སྐྱེ་བ་ལ་ཡུལ་ཅན་དེ་རྟོགས་པའི་ཤེས་པ་གཅིག་སྔོན་ལ་འགྲོ་དགོས་རེད། དེ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་ནས་འདི་གསུངས་ནས། ཨ་ནི་གཞི་ནས་སེམས་ཙམ་པས་ག་རེ་གསུངས་རེད་ལབ་ན། འོ། སྔོ་འཛིན་ཆོས་ཅན་ལབ་རེད། སྔོན་པོ་འཛིན་པའི་འཛིན་པ་སྦྱོར་བ་སྔོ་འཛིན་ཆོས་ཅན། དཔེར་ན་ད་སྔོན་པོ་ལབ་པ་ཡིན་ན་ང་ཚོ་ད་ལྟ་ཆོས་ཅན་དེ་མོ་ཊ་ལབ་ན། མོ་ཊ་འཛིན་པའི་ཤེས་པ་ཆོས་ཅན། ཁྱོད་ཨ་ནི་མྱོང་བར་བྱེད་མཁན་འམ་ཁྱོད་ཤེས་པར་བྱེད་མཁན་གྱི་ཨ་ནི་གསལ་རིག་ཤེས་པ་ཅིག་ཡོད་དེ། དུས་ཕྱིས་སུ་དེ་འདྲའི་གི་མོ་ཊ་འཛིན་པའི་ཤེས་པ་དེ་དྲན་པ་ཡོད་པའི་ཕྱིར། རྒྱུ་མཚན་འདི་བཀོད། བྱས་ཙང་དུས་ཕྱིས་མོ་ཊ་འཛིན་པའི་ཤེས་པ་དེ་དྲན་པ་ཡོད་པ་ཡིན་ཙང་། སྔར་མོ་ཊ་འཛིན་པའི་ཤེས་པ་དེ་ཨ་ནི་ཤེས་མཁན་གྱི་ཤེས་པ་གཞན་དག་ཅིག་ཤེས་པ་གཞན་སོགས་དང་ཤེས་པ་ཅིག་དགོས་ཀྱི་རེད། བྱས་ཙང་ཀ་འོ་དེ་གསུངས་རེད། ད་འདི་ལ་ཡང་དཔེ་ག་རེ་བཀོད་རེད། དཔེར་ན་མོ་ཊ་ཆོས་ཅན། ཁྱོད་འཛིན་པའི་ཤེས་པ་སྔ་མ་ཤེས་པ་ཡོད་དེ། ཁྱོད་དྲན་པ་ཡོད་པའི་ཕྱིར། མོ་ཊ་དྲན་པ་ཡོད་པའི་ཕྱིར། འོ་འདི་གཉིས་གཅིག་པ་གཅིག་རྐྱང་བཟོས་ད། མོ་ཊ་ཆོས་ཅན། ཁྱོད་ཨ་ནི་མཐོང་བའི་ཤེས་པ་ཡོད་དེ། ཁྱོད་དྲན་པ་ཡོད་པའི་ཕྱིར། དེ་ནང་བཞིན་མོ་ཊ་འཛིན་པའི་ཤེས་པ་ཆོས་ཅན། ཁྱོད་མྱོང་བྱེད་ཡོད་དེ། ཁྱོད་དྲན་པ་ཡོད་པའི་ཕྱིར། ཁོ་གཉིས་ཡུལ་ལ་ག་འདྲས་ཟེར་ནས་སྦྱར་བ་ནང་བཞིན་ཡུལ་ཅན་ལ་ཡང་སྦྱར། ད་ཡུལ་ཅན་ལ་སྦྱར་ཡོང་དུས། མོ་ཊ་འཛིན་པའི་ཤེས་པ་མཐོང་མཁན་གྱི་ཤེས་པ་ལབ་ན། མོ་ཊ་འཛིན་པའི་ཤེས་པ་ཁོ་རང་ཤེས་པ་རེད་བ། ད་ཤེས་པ་ཁོ་རང་མཐོང་མཁན་གྱི་ཤེས་པ་ཟེར་ན་ཡང་འདྲ། མྱོང་བྱེད་ཟེར་ལབ་ཡོང་དུས། དེ་མྱོང་བྱེད་ཀྱི་ཤེས་པ་དེ་ལ་རང་མྱོང་གཞན་མྱོང་གཉིས་ཀྱི་ནང་ནས་གཞན་མྱོང་དེ་ཡོད་མ་རེད་བ། དེ་མེད་ཙང་ད་རང་གི་མྱོང་བ་བཞག་དགོས་པ། དེ་ལ་རང་གི་མྱོང་བ་བཞག་ཡོང་དུས་རང་མྱོང་ལ་རང་རིག་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། མོ་ཊ་མཐོང་བའི་ཤེས་པ་ཆོས་ཅན། ཁྱོད་མྱོང་བྱེད་ཡོད་དེ། ཁྱོད་དྲན་པ་ཡོད་པའི་ཕྱིར་ཞེས་པའི་རྟགས་ཀྱིས། མོ་ཊ་འཛིན་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་ཡོད་པ་དེ་འགྲུབ་པ་ཡིན་ཟེར་བ་དང་། ཅི་ལྟར་སེམས་ཙམ་པའི་རང་རིག་ཡོད་པའི་གི་རྒྱུ་མཚན་གཙོ་བོ་དེ་རེད། དེ་ལ་ཡང་རྗེ་རིན་པོ་ཆེ་གིས་དབུ་མ་དགོངས་པ་རབ་གསལ་ནང་ལ། རང་རིག་འདོད་པ་རྣམས་ཀྱིས་རང་རིག་སྒྲུབ་པར་བྱེད་པའི་རིགས་པ་རྣམས་ཀྱི་ནང་ནས་དྲག་ཤོས་ཡིན་ནོ་གསུངས་རེད། ད་རིགས་པ་ཡག་ཤོས་དེ་ད་དེ་རེད་ཟེར། ད་རང་རིག་ཡོད་པར་སྒྲུབ་ཡས་ཀྱི་རིགས་པ་ཡག་ཤོས་དེ་ཧ་གོ་སོང་ང་། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། གནད་འགག་དེ་ག་རེ་ཟེར་ན། ད་དྲན་པ་སྐྱེ་ཡ་འདུག་བ་ཟེར་ད། བུམ་པ་དྲན་པའི་དྲན་པ་སྐྱེ་བ་ལ་བུམ་པ་མཐོང་བ་སྔོན་དུ་འགྲོ་དགོས་པ་ནང་བཞིན། བུམ་པ་འཛིན་པའི་བློ་དྲན་པའི་དྲན་པ་སྐྱེ་བ་ལ་ཡང་བུམ་པ་འཛིན་པའི་བློ་ཨ་ནི་མཐོང་བ་སྔོན་དུ་འགྲོ་དགོས། བུམ་པ་འཛིན་པའི་བློ་མཐོང་མཁན་དེ་རང་རིག་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རང་རིག་ངེས་པར་དུ་ཡོད་དགོས་རེད་ཟེར་ན་དེ་རེད། ད་དེའི་བསམ་བློ་དེ་བློ་ལ་སླེབས་པ་ཡིན་ན་གཞི་ནས་ད་རང་རིག་མེད་ན་ག་རེ་བྱས་རེད། ད་རང་རིག་མེད་ན་ག་རེ་བྱས་རེད་ལབ། ཨོ་རང་རིག་མེད་ན། བུམ་པ་འཛིན་པའི་བློ་དེ་ཕྱིས་སུ་དྲན་པ་སྐྱེ་ཐུབ་ཀྱི་མ་རེད། བྱས་ཙང་ཀ་ད་རང་རིག་མེད་ན་དུས་ཕྱིས་དྲན་པ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་། དེའི་སེམས་ཙམ་པའི་གི་སེམས་ཀྱི་ནང་ལ་སོ་སོ་གི་བསམ་བློ་བཏང་ནས་རིགས་པ་མང་པོ་བསམ་བློ་བཏང་ནས་གནད་འགག་རྡོག་རྡོག་འདྲ་པོ་ཅིག་བློ་ལ་ཡ་ཤུགས་ཆེན་པོ་ཅིག་ཡོད་རེད་ད། རང་རིག་མེད་ན། ཨོ། ཡུལ་ཅན་དྲན་པའི་དྲན་པ་སྐྱེ་ཐུབ་ཀྱི་མི་འདུག་ཡུལ་དྲན་པའི་དྲན་པ་སྐྱེ་ཆོག་གི་རེད། ཡིན་ན་ཡང་རང་རིག་མེད་ན་ཡུལ་ཅན་དྲན་པའི་དྲན་པ་སྐྱེ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་སེམས་ཙམ་པ་ངས་ཐལ་འགྱུར་བ་ཁྱོད་རང་ལ་དྲི་བ་འདི་བཏང་གི་ཡིན་ལབ་རེད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ཇི་ལྟར་འགྱུར་ལབ་ད། གལ་ཏེ་སེམས་ཐལ་འགྱུར་བ་ཁྱོད་རང་གིས་རང་རིག་ཡོད་ཟེར་ནས་ཁས་མི་ལེན་པ་རང་རིག་མེད་ལབ་ཀྱི་ཡིན་ན། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པ་ལབ་འདུག་བ། རྣམ་ཤེས་ཡུལ་ཅན་རེད་བ། མོ་ཊ་འཛིན་པའི་རྣམ་ཤེས། བུམ་པ་འཛིན་པའི་རྣམ་ཤེས། བུམ་པ་དྲན་པ་ཇི་ལྟར་འགྱུར་ལབ་ཀྱི་ཡོད་མ་རེད། དེ་དོགས་པ་ཡོད་མ་རེད། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ཡུལ་དྲན་པ་ཙམ་དུ་མ་ཟད་པའི། ཡུལ་དྲན་པ་དེ་ཁྱེད་རང་ཁས་ལེན་ན་ཡང་། ཡུལ་ཅན་དྲན་པ་དེ་བཞག་ཐུབ་མ་རེད་ལབ། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ཡུལ་ཅན། ཨ་ནི་ཡུལ་འཛིན་པའི་རྣམ་པར་ཤེས་པ་དྲན་པའི་དྲན་པ་དེ་ ག་འདྲ་སྐྱེ་གི་རེད་ལ། ད་རྣམ་ཤེས་དྲན་པ་ཇི་ལྟར་འགྱུར། ད་དྲི་བ་འདི་ལ་ཡ་ཨ་ནི་ཐལ་འགྱུར་བའི་གི་ལན་ཅིག་རྒྱག་དགོས་རེད་བ། མེད་ད་ལན་ཅིག་རྒྱག་ཡོང་དུས་སྐྱོན་ཡོད་མ་རེད་ལ་རེད། ཁྱོད་རང་གི་བསམ་པ་ལ་ཡ་དེ་དང་དེ་དྲན་པ་ལ་དེ་དང་དེ་འཛིན་མཁན་གྱི་ཤེས་པ་རེ་རེ་ངེས་པར་དུ་སྔོན་དུ་འགྲོ་དགོས་རེད་བསམ་གྱི་འདུག་བ། དེ་འདྲའི་དགོས་མ་རེད་ཟེར་བ་ད། ཨོ། ད་ག་འདྲ་རེད་ཟེར་ཡོང་དུས་ད་དེ། ཡུལ་དྲན་པའི་དྲན་པ་སྐྱེ་ཡ་དེའི་རང་ད། ཡུལ་དེ་མཐོང་བའི་བློ་གཅིག་སྔོན་ལ་འགྲོ་ཆོག་གི་རེད། ཡུལ་ཅན་དྲན་པའི་དྲན་པ་སྐྱེ་བ་ལ་ངེས་པར་དུ་ཡུལ་ཅན་དེ་དང་དེ་ཤེས་པའི་བློ་གཅིག་སྔོན་ལ་འགྲོ་དགོས་མ་རེད། འོ་ན་ག་འདྲ་རེད་བསམ་སྟེ། ཞེ་མྱོང་བ་དང་བྲལ་བ་ལས། དྲན་འགྱུར་བྱིས་པས་དུག་བཞིན་ནོ་ཟེར་ད་ཚིག་གཉིས་འདི་གསུངས་རེད། ད་ཚིག་དང་པོ་འདི་རྒྱུ་མཚན་འདི་བཀོད། ཚིག་གཉིས་པ་འདི་གིས་ཨ་ནི་དཔེ་བཀོད་པ་རེད། ད་ཚིག་དང་པོ་འདི་རེད། ཞེ་མྱོང་བ་དང་བྲལ་བ་ལས་དྲན་འགྱུར་ཡ་ཕྱིན། བྱིས་པས་དུག་བཞིན་ནོ་ཟེར་ནས་དཔེ་རེད་སོང་བ། ད་སྔོན་ལ་ཡ། ཨ་ལས་སྔོན་ལ་ཡ་དེ་འདྲ་ཅིག་བྱེད་དགོས་མེད་དོ། དང་པོ་དཔེ་ཅིག་སྔོན་ལ་ལབ་ན་དོན་འདི་བློ་ལ་ཤར་གྱི་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ཡུལ་ཅན་དྲན་པའི་དྲན་པ་དེ་སྐྱེས་པ་ལ། ཡུལ་ཅན་དེ་དང་དེ་མཐོང་མཁན་གྱི་ཤེས་པ་གཅིག་རང་རིག་ཟེར་མཁན་ཅིག་སྔོན་ལ་འགྲོ་དགོས་ཡོད་མ་རེད། ད་འདི་ལ་དཔེ་རེ་ཅིག་བཞག་པ་ཡིན་ན་དེ་འདྲ་རེད། དཔེ་ར་ཆ་བཞག་པ་ཡིན་ན་བྱིས་པས་དུག་བཞིན་ཟེར་ཏེ་བྱིས་པ་ཟེར་ཏེ་ཙི་ཙི་ལ་ཟེར་གྱི་ཡོད་རེད་བ། བྱས་ཙང་ཀ་ང་ཚོ་འདི་འདྲ་ཡོད་རེད། དགུན་ཁ་གི་དུས་ཚོད་ལ་གནམ་གཤིས་གྲང་མོ་ཞེ་པོ་ཅིག་བྱས། ཨ་ནི་སོ་སོ་པའི་ཁང་པ་འདྲ་བོ་དེ་འདྲ་པའི་ཁུག་ཁུག་འདྲ་བོ་ཅིག་ནང་ལ་ཡ་དྲོ་པོ་བྱས་ནས་ཕར་ཉལ་བསྡད། འདི་འདྲའི་གི་ཁ་ཐུག་དེ་ཨ་ནི་ཙི་ཙི་ཡོང་བྱས། ཙི་ཙི་དེ་གི་སོ་ལ་ཡ་དུག་ཡོད་མཁན་གྱི་ཙི་ཙི་དེ་འདྲ་ཡོང་བྱས་ཨ་ནི་སོ་བརྒྱབ་ད། ཧ་སོང་། ཙི་ཙི་ཡོང་བྱས་སོ་ཅིག་བརྒྱབ་པའི་སྐབས་ལ། རྐང་པ་ལ་སོ་འདུག་སེ་བརྒྱབ་པ་དང་སོ་སོ་གཉིད་སད་ནས་ཡ། ཙི་ཙི་གིས་སོ་བརྒྱབ་སོང་བསམ་པ་ཅིག་དྲན་གྱི་ཡོད་རེད། ཡིན་ན་ཡང་ཙི་ཙི་གི་སོ་ལ་དུག་ཡོད་དམ་མེད། སོ་དེ་བརྒྱབ་ནས་ན་ག་ཚོད་རེད། དུག་དེ་སོ་སོའི་རྐང་པ་ལ་ཡ་ཟུག་ཡོད་དམ་མེད། ཞུགས་ཡོད་དམ་མེད། དེ་ཚོ་བྱས་ཏེ་བསམ་བློ་འཁོར་གྱི་ཡོད་མ། ཙི་ཙི་གིས་སོ་བརྒྱབ་སོང་བསམ་པ་ཅིག་མ་གཏོགས་ཙི་ཙི་གིས་ཨ་ནི་ངའི་རྐང་པ་འདི་ལ་ཡ་སོ་བརྒྱབ་ནས་དུག་ཞུགས་སོང་བསམ་པ་དེ་གང་ཡང་ཡོད་མ། བྱས་ཙང་ཀ་ཡིན་ན་ཡང་གཞུག་མ་དབྱར་གྱི་དུས་ཚོད་ལ་ཨ་ནི་འབྲུག་གི་སྒྲ་ཨ་ནི་ཅིག་གི་ཐོས་ཡོང་དུས་དེའི་རྟེན་འབྲེལ་གྱི་རྐྱེན་ཅིག་འཛོམས་པའི་ཐོག་ནས་ཨ་ནི་གཞི་ནས་སྔ་མ་བའི་ཙི་ཙི་གི་སོ་རྒྱག་ས་དེ་ལ་ཟུག་ཞེ་པོ་ཅིག་བཏང་གི་ཡོད་ད། ཟུག་ཞེ་པོ་ཅིག་བཏང་བའི་ཁ་ཐུག་དེ་ལ་ཨ་ནི་གཞི་ནས་ག་རེ་ཧ་གོ་གི་ཡོད་ལབ་ན། སྔར་ཙི་ཙི་དེ་གིས་ངའི་རྐང་པ་ལ་ཡ་སོ་བརྒྱབ་པ་དང་མཉམ་དུ་དུག་དེ་ཞུགས་ཡོད་པ་འདྲ་འདུག་བ། ད་ང་ད་ལྟ་དུག་འདི་གི་རྐྱེན་པས་ཟུག་གཟེར་ཞེ་པོ་བཏང་གི་འདུག་བསམ་པ་དེ་ཡིན་དགོས། དེ་འདྲ་ཡིན་པ་ཡིན་ཙང་། ཙི་ཙི་གིས་སོ་བརྒྱབ་པའི་གནས་སྐབས་ལ་དུག་ཞུགས་ཡོད་པ་ཡིན་ན་ཡང་ཙི་ཙི་གིས་སོ་བརྒྱབ་པ་དེ་ཨ་ནི་ཧ་གོ་བ་མ་གཏོགས་དུག་ཞུགས་པ་དེ་ཧ་གོ་གི་མི་འདུག་བ། ཡིན་ན་ཡང་དུས་ཕྱིས་སུ་དྲན་པ་སྐྱེ་བའི་སྐབས་ལ། ཨོ་སྔར་ཙི་ཙི་གིས་སོ་བརྒྱབ་ཤག་དེ་དང་མཉམ་དུ་ཨ་ནི་དུག་ཡང་ཞུགས་པ་ཡིན་ས་རེད་བསམ་དྲན་གྱི་འདུག་བ། བྱས་ཙང་དུས་ཕྱིས་སུ་དུག་ཞུགས་པ་དྲན་གྱི་ཡོད་རེད་དེ། སྔར་དུག་དེ་ཙི་ཙི་གིས་སོ་བརྒྱབ་དུས་དུག་ཞུགས་པ་དེ་ཧ་གོ་གི་ཡོད་མ་རེད་བ། བྱས་ཙང་སྔར་ཙི་ཙི་གིས་སོ་བརྒྱབ་དུས་དུག་ཟུག་པ་དེ་དུག་ཞུགས་ཡོད་པ་དེ་ཧ་མ་གོ་ན་ཡང་ཕྱིས་སུ་དུག་ཞུགས་ཡོད་པ་དྲན་པའི་དྲན་པ་སྐྱེ་ཡག་འདུག་བ། དེ་འདྲ་ཡིན་ཙང་དྲན་པ་སྐྱེ་བ་ལ་ངེས་པར་དུ་གང་དྲན་ཡག་དེ་སྔར་ཤེས་པ་སྔོན་དུ་འགྲོ་དགོས་མ་རེད། དཔེ་གཅིག་དེ་རེད། དེ་སྙིང་རྗེ་པོ་རེད་འདུག་བ། འོ་དེ་རེད། བྱས་ཙང་ཀ་ད་འདི་དཔེ་ལ་ཡར་བཀོད། ད་གཞི་ནས་དོན་དག་ལ་ཕྱིན་པ་ཡིན་ན། ཞེ་མྱོང་བ་དང་བྲལ་བ་ལས། ད་འདི་ལ་རང་མྱོང་ཟེར་དུས་རང་རིག་ལ་གོ་འགྲོ་གི་ཡོད་རེད་བ། ཞེ་མྱོང་ཟེར་དུས་ཙམ་པ་ཨ་ནི་ཞེན་རིག་གི་ཤེས་པ་ལ་གོ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་འདུག་སེ་ལབ་པ་རེད། དཔེར་ན་མོ་ཊ་ལ་སྦྱར་ན། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་དེ་མཐོང་གི་ཡོད་རེད། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་དེ་མཐོང་གི་ཡོད་པ་ཡིན་ཙང་། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་དེ་རྟོགས་ཀྱི་ཡོད་རེད། རྟོགས་ཀྱི་ཡོད་པ་ཡིན་ཙང་མྱོང་གི་ཡོད་རེད། སྐབས་དེ་ལ་མྱོང་མྱོང་ཟེར་ཡ་དེ་ཚད་མས་རྟོགས་པ་ལ་སྦྱར་ཆོག་རེད། བྱས་ཙང་ཞེ་མྱོང་ཟེར་ཡ་དེ་མོ་ཊ་འཛིན་པའི་ཤེས་པ་དེ་གིས་རང་ལས་ཐ་དད་པའི་ཨ་ནི་མོ་ཊ་དེ་ཨ་ནི་མྱོང་གི་ཡོད་རེད། མྱོང་གི་ཡོད་པ་ཡིན་ཙང་མོ་ཊ་འཛིན་པའི་ཤེས་པ་ལ་ག་རེ་ཟེར་གྱི་ཡོད་རེད། ཞེན་རིག་ཟེར་གྱི་ཡོད་རེད། ཞེ་མྱོང་ཟེར་གྱི་ཡོད་ད། ཧ་གོ་སོང་། ཞེ་མྱོང་དང་ཞེན་རིག་གཉིས་ཀ་ཟེར་ད། མོ་ཊ་འཛིན་པའི་ཤེས་པ་དེ་ལ། བྱས་ཙང་ཀ་ མོ་ཊ་འཛིན་པའི་ཤེས་པ་དེ་ལ་གཞན་མྱོང་བཞག་ནས། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་དེ་མཐོང་། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་དེ་ཕར་མྱོང་བའམ་རྟོགས་ཡོང་དུས་དུས་ཕྱིས་སུ། ཧ་གོ་སོང་ང་། དུས་ཕྱིས་སུ་ཨ་ནི་ག་རེ་སྐྱེ་གི་ཡོད་རེད། ངས་སྔར་མོ་ཊ་མཐོང་སོང་ཟེར་ནས་མོ་ཊ་དྲན་པའི་དྲན་ཤེས་དེ་སྐྱེ་གི་ཡོད་དུས་ཕྱིས་སུ། དེ་འདྲ་ཡིན་པ་ཡིན་ཙང་། དུས་ཕྱིས་སུ་མོ་ཊ་དྲན་པའི་དྲན་པ་སྐྱེ་བ་དེ། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་མཐོང་བའི་གི་ཨ་ནི་ཤུགས་ཀྱི་ཐོག་ནས་བྱུང་བ་རེད། དེ་འདྲ་ཡིན་ཙང་། གཞན་མྱོང་ལ་བརྟེན་ནས་དུས་ཕྱིས་དྲན་པ་སྐྱེ་བ་དེ་འགྲིག་པ་བྱས། ད། དྲི་བ་གཙོ་བོ་དེ་ག་རེ་ལབ་ན། མོ་ཊ་དྲན་པའི་དྲན་པ་སྐྱེ་དེ་འགྲིག་གི་འདུག་ང་གཉིས་རྩོད་པ་མེད་ལབ་ཚར་བ་ཐང་སེམས་ཙམ་པས། རྩོད་པ་དེ་ག་རེ་ལབ་ན། མོ་ཊ་དྲན་པའི་དྲན་པ་དང་མཉམ་དུ་མོ་ཊ་འཛིན་པའི་ཤེས་པ་དྲན་ཡ་ཞིག་འདུག་བ། ཤེས་པ་ག་འདྲས་དྲན་ཡ་རེད་ཟེར་དེ་རེད་ད། བྱས་ཙང་ཀ་ད་དེ་འདི་འདྲས་ཟེར་ད། མོ་ཊ་འཛིན་པའི་ཤེས་པ་དྲན་པའི་དྲན་པ་ཕྱིས་སུ་སྐྱེ་ཡ་དེ་ཡང་སྔར་མོ་ཊ་འཛིན་པའི་ཤེས་པའི་གནས་སྐབས་ལ། མོ་ཊ་འཛིན་པའི་ཤེས་པ་ཉམས་སུ་མྱོང་བའི་རང་རིག་གིས་མོ་ཊ་འཛིན་པའི་ཤེས་པ་དེ་མྱོང་བ་ལ་བརྟེན་ནས་བྱུང་བ་མ་རེད། ག་རེ་ཟེར་ན་རང་རིག་ཡོད་མ་རེད། ད་འོ་ན་ག་རེ་རེད་ལབ་ན། མོ་ཊ་འཛིན་པའི་ཤེས་པ་དེ་གིས་མོ་ཊ་མཐོང་བ་དེ་དྲན་ཡོང་དུས། ཡུལ་དང་ཡུལ་ཅན་གཉིས་འབྲེལ་སྟོབས་ཀྱིས་ཨ་ནི་ཡུལ་དྲན་པ་ན་ཡུལ་ཅན་ཡང་དྲན་པར་འགྱུར་བ་རེད། འོ་ད་འདི་གསུངས་རེད། གཞན་མྱོང་བ་དང་འབྲེལ་བ་ལས། ཨའུ་བར་དུ་ད་དྲན་པ་འབྲེལ་ལ་འབྲེལ། གཞན་མྱོང་བ་དང་འབྲེལ་བ་ལས་དྲན་པར་འགྱུར་ཟེར་དུས་ག་རེ་དྲན་པར་འགྱུར། ཡུལ་ཅན་དྲན་པར་འགྱུར་ལ། ཡུལ་དྲན་པར་འགྱུར་ཟེར་གོ་མ། ཡུལ་དྲན་པ་ལ་རྩོད་པ་རྩོད་གོ་མ། ཡུལ་ཅན་དྲན་པར་འགྱུར། ཡུལ་ཅན་དྲན་ཐུབ་ཡ་དེ་རང་རིག་ཡོད་ནས་རང་རིག་གི་བཀའ་དྲིན་ལ་བརྟེན་ནས་དྲན་པ་མ་རེད། ཡུལ་ཅན་ཤེས་པས་ཡུལ་མཇལ་ཡོང་དུས་ཡུལ་དང་ཡུལ་ཅན་གཉིས་འབྲེལ་བའི་སྟོབས་ཀྱིས། འབྲེལ་བ། ཡུལ་དང་ཡུལ་ཅན་གཉིས་འབྲེལ་བའི་སྟོབས་ཀྱིས་ཨ་ནི་ཡུལ་དྲན་པ་ན་ཡུལ་ཅན་ཡང་དྲན་པར་འགྱུར་བ་རེད། དེ་རེད། རེད་སོང་ཨ། ད་འདི་གནད་འགག་ཞིག་འདུག་བ། འདིའི་ཁ་ཐུག་དེ་ལ་ཡ་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་སྤྱོད་འཇུག་རྣམ་བཤད་ནང་ལ་དེ་འདྲ་ཞིག་གསུངས་ཤག་འདི་འདུག་བ། གཞན་མྱོང་བ་ན་འབྲེལ་བ་ལས། དྲན་འགྱུར་བྱེད་པའི་དུག་བཞིན་ནོ། ཡུལ་ཅན་དྲན་པས་རང་རིག་གྲུབ་པ་མ་ཡིན་ཏེ། ཡུལ་ཅན་དྲན་གྱི་ཡོད། ཡུལ་ཅན་དྲན་པའི་རྟགས་ཀྱིས། ཡུལ་ཅན་དྲན་པའི་རྟགས་ཀྱིས་རང་རིག་ཡོད་པ་དེ་སྒྲུབ་དགོས་མ་རེད་ཟེར་བ་རེད། སེམས་ཙམ་པ་ཁྱོད་རང་གིས་རང་རིག་ཡོད་པའི་རྒྱུ་མཚན་དེ་ཡུལ་ཅན་དྲན་པ་འདུག་བ་ཟེར་གྱི་འདུག་བ། ཡུལ་ཅན་དྲན་པ་ཡོད་པའི་རྒྱུ་མཚན་གྱིས་རང་རིག་ཡོད་རེད་ལབ་ཀྱི་འདུག་བ། ང་ཚོ་ཐལ་འགྱུར་བ་གིས་ཡུལ་ཅན་དྲན་པའི་དྲན་པ་ཡོད་པའི་རང་རིག་ཡོད་པ་སྒྲུབ་དགོས་མ་རེད། འོ་ན་ཡུལ་ཅན་དྲན་པ་དེ་ག་འདྲས་སེ་ཡོང་གི་ཡོད་རེད་ལབ་པ་ཡིན་ན། ཡུལ་ཅན་དྲན་པས་རང་རིག་གྲུབ་པ་མ་ཡིན་ཏེ། སྔོ་འཛིན་གྱིས་ཡུལ་གཞན་སྔོན་པོ་མྱང་བ་ན། སྔར་སྔོན་པོ་འདི་མཐོང་ཞེས་ཡུལ་ཡུལ་ཅན་འབྲེལ་བ་ལས་ཏེ། འབྲེལ་བར་དྲན་པ་ལས་ཡུལ་ཅན་དྲན་པ་སྐྱེ་བར་འགྱུར། དེ་གསུངས་བཞག་བྱས་ཙང་ཀ་ཨའུ་བར་དུ་སྒྲ་འགྲེང་བུ་འབྲེལ་ལ་འབྲེལ། བྱས་ཙང་དྲན་དུས་ཨེ་འདྲ་དྲན་གྱི་འདུག་བ། དྲན་དུས་ཙམ་པ་ཡུལ་འབའ་ཞིག་དྲན་གྱི་མི་འདུག་བ། རེད་བ། སྔོན་པོ་དྲན་གྱི་འདུག་ང་སྔོན་པོ་དྲན་སོང་དེ་འདྲ་བསམ་གྱི་མི་འདུག་བ། ངས་སྔ་མ་སྔོན་པོ་མཐོང་སོང་དྲན་གྱི་འདུག་བ། ངས་སྔ་མ་སྔོན་པོ་མཐོང་སོང་ཟེར་དུས་ངས་ཟེར་དུས་ཙམ་པ་གང་ཟག་སྔ་མ་ཟེར་དུས་དུས། སྔོན་པོ་ཟེར་དུས་ཡུལ། སྔོན་པོ་མཐོང་སོང་ཟེར་དུས་ཤེས་པ་གཅིག་གིས་མཐོང་བ་ཅིག་བྱས་ཙང་ཀ་ཚང་མ་འདྲེས་ནས་མ་གཏོགས་ད་ག་ཡུལ་རྐྱང་པ་དྲན་གྱི་མི་འདུག་བ། ཡང་མཐོང་སོང་ཟེར་ནས་ཡུལ་ཅན་རྐྱང་པ་ཡང་དྲན་གྱི་མི་འདུག་བ། ངས་སྔོན་པོ་མཐོང་སོང་ཟེར་ཡོང་དུས་ཡུལ་ཅན་དང་ཡུལ་གཉིས་ཀ་འབྲེལ་བ་དེ་དྲན་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཡུལ་དྲན་པའི་དྲན་པ་ལ་ཤེས་པ་སྔ་མ་སྔོན་དུ་འགྲོ་དགོས་པ་བཞིན་དུ་ཡུལ་ཅན་དྲན་པའི་དྲན་པ་སྐྱེ་བ་ལ་རང་རིག་སྔོན་ལ་འགྲོ་དགོས་མ་རེད་ཟེར་ན་ད་གནད་འགག་དེ་ད། ད་འདི་ཅིག་མཁྱེན་དགོས་འདུག་བ། འོ་ད་འདི་ཡིན་ད། ད་འདི་ལ་ཡ་ད་གིན་ག་ས་བྱི་བའི་དུག་བཞིན་ཟེར་གྱི་དཔེ་འདི་ལ་གསལ་བཤད་དང་འདི་མ་ཅིག་ཞུས་ན། དེ་ལ་བྱི་བའི་རྨུགས་པ་ནི། འོ་ད་འདི་རེད། ད་དཔེར་ན་འདི་གཉིས་དཔེ་རྒྱག་དགོས་པ་རེད། སྔོ་འཛིན་གྱིས་སྔོན་པོ་མཐོང་ནས་དུས་ཕྱིས་དྲན་པ་སྐྱེ་ཡ་བྱེད་པ་རེད་བ། སྔོ་འཛིན་སུ་ད་སྔོན་པོ་རེད། སྔོན་པོའི་ཁ་དོག་ད་མོ་ཊ་ལ་སྦྱར་ན་མོ་ཊ་འཛིན་པའི་ཤེས་པས་མོ་ཊ་དེ་མཐོང་བའི་རྐྱེན་གྱིས་ཕྱིས་སུ་མོ་ཊ་དྲན་པའི་དྲན་ཤེས་སྐྱེ་ཡ་བྱེད་པ་རེད་བ། བྱས་ཙང་མོ་ཊ་དྲན་པའི་དྲན་ཤེས་སྐྱེ་ཡོང་དུས་མོ་ཊ་དྲན་པ་དང་ཆབས་ཅིག་མོ་ཊ་འཛིན་པའི་ཤེས་པ་ཡུལ་ཅན་ཡང་ཨ་ནི་དྲན་གྱི་རེད་ཅེས། རེད་བ། ཡུལ་ཅན་དྲན་མ་ཐུབ་པར་ཐལ། སྔར་མོ་ཊ་འཛིན་པའི་ཤེས་པ་ཨ་ནི་ཧ་གོ་མཁན་གྱི་རང་རིག་ཅིག་སྔོན་ལ་འགྲོ་མི་འདུག་བ་ལབ་ན་སྐྱོན་ཡོད་མ་རེད། དཔེར་ན་བྱི་བའི་དུག་ནང་བཞིན་རེད། ད་འདི་དཔེ་དོན་རྒྱག་སྟངས་དེ་ལ། བྱི་བའི་རྨུགས་པ་ནི་སྔོ་འཛིན་གྱི་ཡུལ་མྱོང་བ་བཞིན་ནོ། བྱས་ཙང་ད་ང་ཚོ་འདུག་བསམ་བཏང་ཡོང་དུས། དགུན་ཁའི་དུས་སུ་ཙི་ཙི་གཅིག་གིས་རྐང་པ་ལ་སོ་གཅིག་བརྒྱབ། རེད་བ། ཙི་ཙི་གིས་རྐང་པ་ལ་སོ་བརྒྱབ་པ་འདི་དང་། མོ་ཊ་འཛིན་པའི་ཤེས་པ་གིས་མོ་ཊ་མཐོང་བ་གཉིས་དེ་དཔེ་སྦྱར། ཧ་གོ་སོང་ང་། བྱི་བའི་རྨུགས་པ་ནི་སྔོ་འཛིན་གྱི་ཡུལ་མྱོང་བ་བཞིན་ནོ་ཞེས། གཉིས་པ། རྨུགས་པ་དང་དུས་གཅིག་ཏུ་དུག་ཞུགས་པ་ནི་ཡུལ་གཟུང་བ་དང་དུས་གཅིག་ཏུ་ཡོད་པས་ཡུལ་ཅན་གྱི་མྱོང་བ་དང་འདྲ། བྱས་ཙང་། ཙི་ཙི་གིས་རྐང་པ་ལ་སོ་བརྒྱབ་པའི་སྐབས་ལ། དུག་དེ་ཕྱིན་ཚར་བ། དུག་དེ་ཕྱིན་བྱས་ཡོད་པ་རེད་བ། དེ་ནང་བཞིན་བྱས་ནས། མོ་ཊ་འཛིན་པའི་ཤེས་པ་གིས་མོ་ཊ་དེ་ཤེས་ཡོང་དུས་ཙམ་པ། སྐབས་དེ་དུས་མོ་ཊ་ཡོད་པས་མ་ཟད་མོ་ཊ་མཐོང་མཁན་གྱི་ཤེས་པ་ཡང་ཡོད་པ་དེ་གཅིག་པ་རེད། དེ་གཉིས་དཔེ་སྦྱར། དེའི་ཚེ་ཡུལ་ཅན་རང་གིས་རང་མ་མྱོང་བ་ནི་རྨུགས་པའི་ཚེ་དུག་མ་མྱོང་བ་དང་འདྲའོ། ཟེར། མོ་ཊ་འཛིན་པའི་ཤེས་པ་གིས་མོ་ཊ་ཤེས་ཀྱི་ཡོད་ན་ཡང་། མོ་ཊ་འཛིན་པའི་ཤེས་པ་ཁོ་རང་ཤེས་མཁན་གྱི་རང་རིག་ཞིག་དགོས་ཡ་ཡོད་མ་རེད། དེ་དུས་མོ་ཊ་འཛིན་པའི་ཤེས་པ་ཡོད་ན་ཡང་ཤེས་པ་དེ་མྱོང་མཁན་གྱི་རང་རིག་ཅིག་དགོས་ཡ་ཡོད་མ་རེད། ཤེས་པ་མཐོང་མཁན་ཅིག་དཔེར་ན། ཙི་ཙི་གིས་རྐང་པ་ལ་སོ་བརྒྱབ་པའི་སྐབས་སུ་དུག་ཞུགས་ཡོད་ན་ཡང་དུག་ཞུགས་ཡོད་པ་དེ་ཧ་གོ་དགོས་ཡ་མི་འདུག་ཨ། འོ་དེ། ཁྱི་རྨུགས་པ་དྲན་པ་ནི་ཡུལ་མྱོང་བ་དྲན་པ་དང་འདྲའོ། ད་དབྱར་གྱི་དུས་སུ་འབྲུག་གི་སྒྲ་ཐོས་ཡོང་དུས་ཨ་ནི། ལམ་སང་རྐང་པ་ལ་ན་ཟུག་བཏང་ཡོང་དུས་ཡ་སྔ་མ་ཙི་ཙི་གིས་སོ་བརྒྱབ་སོང་ཨ་ཟེར་ནས་སྔ་མ་ཙི་ཙི་གིས་སོ་བརྒྱབ་པ་དྲན་གྱི་འདུག་བ། དེ་དྲན་པ་ནང་བཞིན་ཨ་ནི་དུས་ཕྱིས་སུ། སྔོ་འཛིན་གྱི་ག་ས་མོ་ཊ་འཛིན་པའི་ཤེས་པས་མོ་ཊ་མཐོང་བ་རྐྱེན་བྱས་ནས་ཕྱིས་སུ་མོ་ཊ་དྲན་པའི་དྲན་ཤེས་སྐྱེ་གི་རེད། ཡུལ་མྱོང་བ་དྲན་པ་ཉིད་ཀྱིས་སྔར་གྱི་ཡུལ་ཅན་ཁོ་རང་གིས་ཁོ་རང་མ་མྱོང་ཡང་དྲན་པ་ནི་རྨུགས་པ་དྲན་པ་ཉིད་ཀྱི་མཐུས་སྔར་ཞུགས་པའི་དུག་མ་མྱོང་བ་དྲན་པ་དང་འདྲའོ། ད། མོ་ཊ་དྲན་པའི་དྲན་པ་འདུག་སྐྱེས་ཡོང་དུས། སྔར་མོ་ཊ་འཛིན་པའི་ཤེས་པ་ཁོ་རང་གིས་ཁོ་རང་རྟོགས་ཡོད་མ་རེད་དེ། ཡིན་ན་ཡང་སྔར་ངས་མོ་ཊ་མཐོང་སོང་ཟེར་ཡོང་དུས་མོ་ཊ་འཛིན་པའི་ཤེས་པ་ཡང་དྲན་ཆོག་གི་རེད། སྔར་མ་ཤེས་པ་ཡིན་ན་ཡང་དུས་ཕྱིས་དྲན་ཆོག་གི་རེད། དཔེར་ན། ཙི་ཙི་གིས་སོ་བརྒྱབ་པའི་དུས་སུ་དུག་ཞུགས་ཡོད་རེད། དུག་ཞུགས་པ་དེ་སྐབས་དེ་དུས་ཧ་གོ་ཡོད་མ་རེད་དེ། ཕྱིས་སུ་དབྱར་ཁ་བའི་འབྲུག་གི་སྒྲ་ཐོས་པའི་གནས་སྐབས་ལ་ཡ། སྔ་མ་ཙི་ཙི་གིས་སོ་བརྒྱབ་དུས་དུག་ཞུགས་འདུག་ཨ་ཟེར་ནས་དྲན་གྱི་འདུག་ཨ། འོ་ད་དེ་རེད། འོ་ད་དེ་དཔེ་ཡག་པོ་འདུག་ཨ། འོ་ད་དེ། དེ་འདྲའི་གི་དེ་ནས་བས། དེ་འདྲ་ཡིན་པ་ཡིན་ཙང་། ཡུལ་ཅན་དྲན་པའི་དྲན་པ་སྐྱེ་བ་ལ་རང་རིག་དགོས་ཡ་ཡོད་མ་རེད། སེམས་ཙམ་པ་ཁྱོད་རང་གི་རང་རིག་ཡོད་པའི་རྒྱུ་མཚན་གཙོ་བོ་དེ་ཡུལ་ཅན་དྲན་པའི་དྲན་པ་སྐྱེ་གི་འདུག་བ་ཟེར་ནས། ཡུལ་ཅན་དྲན་པའི་དྲན་པ་སྐྱེ་གི་ཡོད་པའི་རྒྱུ་མཚན་གྱིས་རང་རིག་ཡོད་རེད་ཟེར་ནས་ཁྱེད་རང་ཨུ་ཚུགས་རྒྱག་གི་འདུག་བ། ངས་བྱས་ན་དཔེ་དང་དེ་ཚོའི་སྒང་ནས་འདུག་མར་ཕབ་ཡོང་དུས་ཨོ། ཡུལ་ཅན་དྲན་པའི་དྲན་པ་སྐྱེ་བ་ལ་རང་རིག་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ཁྱེད་རང་གི་རང་རིག་ཡོད་དེ་ཡུལ་ཅན་དྲན་པ་ཡོད་པའི་ཕྱིར་ཟེར་ཡ་གི་རྒྱུ་མཚན་ཡང་དག་པ་དེ་ངས་བཀག་ཚར་རེད་ཟེར་བ་རེད། དེ་འདྲ་ཡིན་ཙང་སྒྲུབ་བྱེད་དགག་པ། རང་རིག་ཡོད་པའི་སྒྲུབ་བྱེད་དགག་པ་ཟེར་ཡ་གི་རྒྱུ་མཚན་དེ་དེ་རེད་ལ། ད་འདི་གསལ་པོ་རེད་སོང་ཨ། འོ་ད་དེ་རེད། འདི་ནི་རང་རིག་མེད་པར་དྲན་པ་སྐྱེ་བའི་རིགས་པ་མཁས་པའི་དབང་པོས་མཛད་པ་ཕུལ་དུ་བྱུང་བ་ཞིག་སྣང་སྟེ། སྤྱོད་འཇུག་གི་བཤད་པ་བྱས་པ་རྣམས་ཀྱིས་ཇི་བཞིན་དུ་མ་ཐོན་པར་གདའོ་གསུངས་རེད་ད། ད་ལྟ་འདི་དབུ་མ་ཐལ་འགྱུར་བའི་ལུགས་ལ། རང་རིག་མེད་ན་ཡང་ཡུལ་ཅན་དྲན་པའི་དྲན་པ་སྐྱེ་ཡ་ཡོད་པ་དེ་རྒྱུ་མཚན་གསལ་པོ་ཞེ་པོ་ཅིག་བཀོད་ནས་གསུང་གི་ཡོད་རེད། ཡིན་ན་ཡང་སྤྱོད་འཇུག་གི་འགྲེལ་བཤད་རྒྱག་མཁན་གྱི་མཁས་པ་གཞན་དག་ཚོ་གིས་དབུ་མ་ཐལ་འགྱུར་བའི་ལུགས་ལ་རང་རིག་མེད་པའི་སྒོ་ནས་དྲན་པ་སྐྱེ་སྟངས་ཀྱི་འགྲེལ་བཤད་དེ་རྒྱབ་ཤེས་མཁན་དེ་དཀོན་པོ་འདུག་འོ་དེ་གསུངས་པ་རེད། ཨ་ད་དེ་གནད་འགག་ཆེན་པོ་གཅིག་རེད་བ། ད་འདི་གཅིག་བྱས། ད་དེ་ནས་ས་བཅད་གཉིས་པ་དེ་མར་འགྲེལ་ཕྱིན་པ་ཡིན་ན། ད་ས་བཅད་གཉིས་པ་ག་རེ་ཟེར་ན། ཨོ། རང་རིག་གི་སྒྲུབ་བྱེད་དགག་པ་ལ་གསུམ། རང་རིག་མེད་ཀྱང་དྲན་པ་སྐྱེ་བའི་དཔེ་ཚར་རེད། ད་རང་རིག་གི་སྒྲུབ་བྱེད་གཞན་དགག་པ་ཟེར་དེ་རེད། རེད་བ། གཉིས་པ་ནི། རྩ་བར་རྐྱེན་གཞན་དག་དང་ལྡན་པ་ནི་བུམ་མཐོང་། མིག་མེད་མིག་མེད་མ་རེད། མིག་མེད་ཉིད་འགྱུར་མིན་དེ་བྱས། ཡ། ད་ཁྱེད་རང་ཚོ་རྩ་བ་གཟིགས་ཡ། ད་རྩ་བ་འདི་འོག་དེ་རེད། རྐྱེན་གཞན་དག་དང་ལྡན་པ་ནི་མཐོང་ཕྱིར་རང་ཉིད་རང་སེལ་ན། གྲུབ་པའི་མིག་སྨན་སྦྱོར་བ་ལས། བུམ་མཐོང་མིག་མེད་ཉིད་འགྱུར་མིན་ཟེར་དེ་རེད། ད་འདི་ལ་ཡ་དང་པོ་ཉིད་ལ་ངས་འགྲེལ་བཤད་མ་རྒྱག་གོང་ནས་དག་ཆ་གཅིག་ནོར་བཞག་འདི་མར་ཁྱེད་ཚོ་གཅིག་བཟོས་དང་། རྐྱེན་གཞན་དག་དང་ལྡན་པ་ནི་འགྲིག་གི་འདུག་མཐོང་ཕྱིར་རང་ཉིད་རང་སེལ་ན་འགྲིག་གི་འདུག་གྲུབ་པའི་མིག་སྨན། མ་གྱུར་མི་ག་མིག་ས་མ་བཏགས་སྨ་ན་སྨན། མིག་སྨན་སྦྱོར་བ་ལས་འདི་འགྲིག་འདུག་འོ་འདི་ལ། བུམ་མཐོང་མིག་བརྙན་བྲིས་འདུག་བ། ས་ཉ་བཏགས་སྙ་ན་སྙན་ནོར་རེད་དེ། བུམ་མཐོང་མིག་སྨན་རེད། ས་མ་བཏགས་སྨ་ན་སྨན། ང་ཚོ་ད་ལྟ་ཤེས་རིག་པར་ཁང་གི་སྤྱོད་འཇུག་གི་ཕྱག་དཔེ་དེ་ནང་ལ་དག་ཆ་ནོར་བསྡད་ཤག་མིག་བརྙན་མ་རེད། མིག་སྨན། ད་དེ་ལ། ད་འདི་ག་རེ་ཟེར་དགོས་རེད་ལབ་ན། རྐྱེན་གཞན་དག་དང་ལྡན་པ་ནི། མཐོང་ཕྱིར་རང་ཉིད་རང་གསལ་ན། བྱས་ནས་འདི་བར་དུ་སེམས་ཙམ་པའི་འདོད་པ་རེད། གྲུབ་པའི་མིག་སྨན་སྦྱོར་བ་ལས། བུམ་མཐོང་མིག་སྨན་ཉིད་འགྱུར་མིན་ཟེར་ཏེ་དབུ་མ་ཐལ་འགྱུར་བའི་གི་འགོག་པའི་རིགས་པ་རེད། ད་དང་པོ་སེམས་ཙམ་པའི་འདོད་པ་དེ་ཡིན་ད། སེམས་ཙམ་ལྟོས་དང་དོན་དག་དེ་ངས་སྔོན་ལ་ལབ་ཁྱེད་ཚོ་བློ་ལ་ཉན་འགྲོ་གི་རེད་བ། སེམས་ཙམ་པས་འདི་ཟེར་བ་རེད། རང་རིག་ཟེར་མཁན་འདི་ད་ཡོད་དགོས་ཀྱི་རེད་ལབ་པ་རེད། དཔེར་ན་འདུག་ལབ་ད་ང་ཚོ་འདུག་བསམ་བཏང་ད་ད། སོ་སོའི་སེམས་ང་ཡི་སེམས་ལབ་ན་བསྡད་ཡོད་རེད་བ། རེད་བ། བྱས་ཙང་། སོ་སོའི་སེམས་ཟེར་དུས་ཙམ་པ་སོ་སོ་དང་ཉེ་པོ་ཞེ་པོ་ཅིག་ཡོད་རེད་བ། གཞན་གྱི་སེམས་ལབ་ན་ད་གཞན་དེ་གང་ཟག་བསྡད་བསྡད་ཡོད་ན་བསྡད་ཡོད་རེད། དེ་ཕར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 ་བྱས་ཡོང་དུས་གཞན་གྱི་སེམས་ལབ་དུས་རང་གི་སེམས་ལ་ལྟོས་ནས་ཐག་རིང་པོ་ཡོད་རེད་བ། རེད་བ། བྱས་ཙང་ཀ་སེམས་ཙམ་པས་ཀྱིས་འདི་ཟེར་གྱི་ཡོད་རེད། ལྟོས་དང་སེམས་ཙམ་པས་ག་རེ་ཟེར་གྱི་ཡོད་རེད་ལབ་ན། ཨོ་རང་རིག་ཟེར་མཁན་དེ་ད་བཞག་དགོས་ཀྱི་རེད། རང་རིག་བཞག་དགོས་པའི་རྒྱུ་མཚན་ག་རེ་ལབ་ན། རང་རིག་ཟེར་དུས་རང་གི་སེམས་ཀྱིས་རང་རིག་པ་ཟེར་གྱི་ཡོད་ཙང་། སོ་སོའི་སེམས་ཀྱིས་སོ་སོའི་སེམས་ཤེས་ཡག་དེ་ཉེ་པོ་ཡིན་ཙང་ཤེས་ཆོག་གི་རེད། རྒྱུ་མཚན་ག་རེ། རང་གི་སེམས་ཀྱིས་རང་རིག་པ་ཡོད་དེ། རང་གི་སེམས་ཀྱིས་རང་རིག་ཞེས་པའི་རང་གི་སེམས་དེ་རང་དང་ཉེ་པོ་འདུག་བ། རང་གི་སེམས་ཀྱིས་རང་དང་ཉེ་པོ་ཡོད་པའི་སེམས་དེ་ཤེས་དང་ཤེས། ག་རེ་བྱས་ནས་ཟེར་ན་ཐག་རིང་པོ་ཡོད་པའི་གཞན་གྱི་སེམས་ཤེས་ཀྱི་འདུག་བ། དཔེར་ན། གཞན་སེམས་ཤེས་པའི་མངོན་ཤེས་རྒྱུད་ལྡན་གྱི་གང་ཟག་གིས། གཞན་སེམས་ཤེས་པའི་མངོན་ཤེས་རྒྱུད་ལྡན་གྱི་གང་ཟག་གིས་ཐག་རིང་པོ་གཞན་གྱི་སེམས་དེ་ཤེས་ཀྱི་ཡོད་ན་ཐག་ཉེ་པོ་སོ་སོའི་སེམས་དེ་ཤེས་དགོས་དང་དགོས། དཔེར་ན་ཆ་བཞག་པ་ཡིན་ན་རྒྱལ་ཚབ་རིན་པོ་ཆེ་གིས་དཔེ་ཅིག་བཀོད་འདུག་བ། ད་ལྟ་དེ་ཁོ་རང་ཚོའི་འདོད་པ་བྱས་ནས་རང་རིག་འདོད་པའི་འདོད་པ་བྱས་ནས། དཔེར་ན། ཐག་རིང་པོ་ལ་ཡོད་པའི་ཁབ་དེ་མཐོང་གི་ཡོད་ན་ཐག་ཉེ་པོ་ལ་ཡོད་པའི་རི་དེ་ད་ངེས་པར་དུ་མཐོང་དགོས་རེད་བ་ཟེར། འདྲ་བོ་རེད་ཟེར་བ་རེད་བ། ད་ཐག་རིང་པོ་ཞེ་པོ་ལ་ཡོད་པའི་ཁབ་ལབ་པ་ད་ཁབ་ཆུང་ཆུང་ཅིག་རེད་བ། ཐག་རིང་པོ་ལ་ཡོད་པའི་ཁབ་དེ་མཐོང་གི་ཡོད་ན་ཐག་ཉེ་པོ་ཡོད་པའི་རི་ཆེན་པོ་ད་མཐོང་དགོས་རེད་བ། དེ་ནང་བཞིན། གཞན་སེམས་ཤེས་པའི་མངོན་ཤེས་ལ་བརྟེན་ནས་ཐག་རིང་པོའི་གཞན་གྱི་སེམས་དེ་ཤེས་ཀྱི་ཡོད་ན་ཐག་ཉེ་པོ་སོ་སོའི་སེམས་དང་སོ་སོས་ཤེས་དགོས་དང་དགོས། དེ་འདྲ་ཡིན་ཙང་རང་གི་སེམས་རང་གིས་རིག་པའི་རང་རིག་ཡོད་དགོས་རེད་དེ་གསུངས་པས། རྐྱེན་གཞན་དག་དང་ལྡན་པ་ནི་ཞེས་པའི་རྐྱེན་གཞན་མངོན་ཤེས་ལ་བརྟེན་ནས་གཞན་སེམས་ཤེས་པའི་མངོན་ཤེས་ལ་བརྟེན་ནས་རྐྱེན་གཞན་དག་དང་ལྡན་པ་ནི་ཟེར་དུས་གཞན་སེམས་ཤེས་པའི་རྐྱེན། མངོན་ཤེས་ལ་སོགས་པ་དེ་འདྲའི་གི་རྐྱེན་དང་ལྡན་པ་ནི། མཐོང་ཕྱིར་ཟེར་ཡ་འདི་གི་ཐག་རིང་པོ་གི་གཞན་གྱི་སེམས་དེ་མཐོང་གི་ཡོད་པ་ཡིན་ཙང་རང་གི་སེམས་ངེས་པར་དུ་མཐོང་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་མཐོང་དགོས་རེད་ཟེར་ཏེ། རྐྱེན་གཞན་དག་དང་ལྡན་པ་ནི། རང་ལས་རྒྱུད་ཐ་དད་པའི་ཐག་རིང་པོའི་གཞན་སེམས་མཐོང་བའི་ཕྱིར། རང་ཉིད་རང་གསལ་ན་ཟེར་དུས་ཐག་ཉེ་པོ་ཡོད་པའི་རང་གི་སེམས་དེ་རང་གིས་གསལ་བ་སྟེ་མཐོང་དགོས་རེད། དེ་འདྲ་ཡིན་ཙང་རང་རིག་ཡོད་རེད་ལབ་པ་ད། མཐོང་ཕྱིར་རང་ཉིད་རང་གསལ་ན། ད་དེ་ལ་ཡ། དབུ་མ་ཐལ་འགྱུར་བས་ག་རེ་གསུངས་རེད་ལབ་ན། ཁྱེད་རང་གིས་དཔེ་དཔེ་སྙིང་རྗེ་པོ་ཅིག་གི་ཐོག་ནས་རང་རིག་ཡོད་རེད་ཟེར་གྱི་འདུག་ཡིན་ནའི་ཁྱེད་རང་གི་དཔེ་དེ་ད་ངས་ཀྱང་དཔེ་གཞན་དག་བཀོད་ཡ་ཡོད། ཐག་རིང་པོ་མཐོང་ན་ཐག་ཐུང་ཐུང་མཐོང་དགོས་རེད་ལབ་ན་མཐོང་དགོས་ཡ་ཡོད་མ་རེད་ལབ་རེད། དཔེར་ན་ཆ་བཞག་ན། སྔགས་འགའ་ཤས་ཀྱིས་སྔགས་དེ་འདྲའི་བགྲངས་ནས་ཨ་ནི་མིག་ལ་བསྐུ་ཡ་གི་རྫས་དེ་འདྲ་ཡོད་རེད། དེ་འདྲའི་གི་མིག་ལ་བསྐུ་བའི་རྫས་དེ་ཚོ་བྲལ་ཏེ་རྫས་ཀྱི་བྱུག་པ་དེ་འདྲའི་དེ་མིག་ལ་འདུག་བྱུགས་བཞག་ན། བྱུག་པ་ག་བ་ཡོད་རེད། བྱུག་པ་མིག་ལ་ཡོད་རེད་བ། མིག་འགྲམ་དུ་བྱུགས་ཡོད་རེད་བ། ཡིན་ནའི་དེ་མར་བལྟས་ཡོང་དུས་ས་འོག་ས་འོག་ས་འོག་ལ་ཡོད་པའི་ཨ་ནི་བའི་རིན་པོ་ཆེའི་བུམ་པ་དེ་ཚོ་ཨ་ནི་མཐོང་གི་ཡོད་རེད། ཡིན་ནའི་མིག་དེ་གིས་ཁོ་རང་གི་འགྲམ་ལ་ཡོད་པའི་ད་གིན་རྫས་བྱུགས་བཞག་རྒྱུ་དེ་མཐོང་གི་ཡོད་མ་རེད། དེ་འདྲ་ཡིན་ཙང་ཐག་རིང་པོ་མཐོང་ན་ཐག་ཐུང་ཐུང་མཐོང་དགོས་རེད་ཟེར་དེ་ཁྱད་པར་ཡོད་མ་རེད་ཟེར་རེད། རེད་བ། དེ་འདྲ་པོ་རེད་ཅེས་འདུག་བ། དེ། གྲུབ་པའི་མིག་སྨན་སྦྱོར་བ་ལས་ཞེས་པའི་ཚིག་དེ་གིས་རིག་སྔགས་ཀྱི་ཐོག་ནས་སྔགས་ཀྱི་ཐོག་ནས་གྲུབ་བཞག་པའི་མིག་གི་སྨན། ཨ་ནི་སོ་སོའི་མིག་ཁ་ཐུག་ལ་ཚུར་སྦྱོར་བར་བྱས་པ་ལས། བུམ་མཐོང་ཟེར་ཡ་དེ་ས་འོག་རིམ་པ་མང་པོའི་ས་འོག་གི་ཨ་ནི་བའི་གཏེར་ཆེན་པོའི་བུམ་པ་དེ་ཚོ་ཐག་རིང་པོ་དེ་ཚོ་མཐོང་གི་རེད། བུམ་མཐོང་། ཡིན་ན་ཡང་མིག་སྨན་ཉིད་འགྱུར་མིན་ཞེས་པའི་ཚིག་དེ་གིས་ ཁོ་རང་དང་ཐག་ཉེ་པོ་ཡོད་པའི་མིག་ཁོ་རང་གིས་མིག་ཁོ་རང་དང་ཐག་ཉེ་པོ་ཡོད་པའི་སྨན་དེ་མཐོང་གི་ཡོད་མ་རེད་ལ། བྱས་ཙང་གྲུབ་པའི་མིག་སྨན་སྦྱོར་བ་ལས་བུམ་མཐོང་། ཡིན་ན་ཡང་མིག་སྨན་ཉིད་འགྱུར་མིན། མིག་སྨན་དེ་མཐོང་བར་འགྱུར་བ་མིན། དེ་འདྲ་ཡིན་ཙང་ཐག་རིང་པོ་མཐོང་ན་ཐག་ཐུང་ངུ་མཐོང་གི་རེད། གཞན་སེམས་ཤེས་ན་རང་གི་སེམས་རང་གིས་རིག་དགོས་རེད། ཨ་ནི་རང་རིག་ཡོད་རེད་ཟེར་ཡ་དེ་རྒྱུ་མཚན་མི་འདུག་ཟེར། དཔེ་དེ་ཡང་ཏག་ཏག་ཁྱབ་པ་མི་འདུག་ཟེར། དེ་ཚོ་ཚང་མ་ཡག་པོ་འདུག་བ། དཔེ་རྩོད་པ་རིགས་པ་ཕར་ཚུར་ག་འདྲ་ག་འདྲ་བཏང་གི་འདུག་བ། དཔེ་ག་འདྲ་ག་འདྲ་བཀོད་ཀྱི་འདུག་བ། ཞེ་པོ་ཡག་པོ་འདུག་བ། ད་དེ་ནས་གཅིག་ད་དེ་ནས་མར་ག་རེ་གསུང་གི་ཡོད་རེད། ས་བཅད་གཞན་དག་ཅིག་ཡིན་པ། ད་དེ་ནས་མར་ས་བཅད་གསུམ་པ་ཡིན་པ་འདྲ། ས་བཅད་གསུམ་པ་ནི། ས་བཅད་གསུམ་པ་དེ་ག་རེ་རེད། རང་རིག་མེད་ན་གཞན་རིག་མི་འཐད་པར་སྨྲ་བ། ད་ཡང་སེམས་ཙམ་པས་ཨུ་ཚུགས་རྒྱབ། ད་ཐལ་འགྱུར་བས་ཁྱོད་རང་གིས་རང་རིག་མེད་ཟེར་ལབ་ཀྱི་ཡིན་ན། ད་རང་རིག་མེད་ན་ད་གཞན་རིག་ཡང་མེད་ཟེར་ལབ་ཤོག་ཟེར། ད་རེད་བ། གཞན་རིག་ཡང་མེད་ཟེར་ཁྱེད་རང་ལབ་དགོས་རེད་ཟེར། ད་དེ་ལ་ཡང་ཐལ་འགྱུར་བས་ཀྱི་ལན་ག་རེ་རྒྱག་རང་རིག་མེད་ན་གཞན་རིག་མེད་དགོས་རེད་ཟེར་ལ་རྒྱུ་མཚན་མི་འདུག་ལབ་རེད། རེད་བ། ད་འདི་ག་འདྲ་རེད་ཟེར་ན། ད་འདི་ཚིག་འདི་ཧ་ཅང་གི་རྩ་ཆེན་པོ་རེད་ཤག་ཇི་ལྟར་མཐོང་དོན་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་བཟློག་བྱ་ཡིན་གསུངས་རེད། ད་འདི་གི་ཇི་ལྟར་མཐོང་དོན་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། འོ་ཡ། དབུ་མ་ཐལ་འགྱུར་བས་ག་རེ་གསུངས་རེད་ལབ་ན། ད་ཇི་ལྟར་བྱས་དཔེ་ཅིག་བཀོད་ནས་ག་ས་དཔེ་ཚུགས་རེད་པས། ད་རྒྱུ་མཚན་གང་རྒྱུ་མཚན་ཇི་ལྟར་ན། མཐོང་དོན་ཤེས་པ་དག་ཟེར་ཏེ། མཐོང་མཁན་གྱི། མཐོང་ཞེས་པའི་ཚིག་དེ་གི་མཐོང་བྱ་སྒྲ་རེད་བ། མ་རེད། མཐོང་ཐོས་རེད་བ། མཐོང་སུ་མིག་རེད་བ། མཐོང་བྱ་གཟུགས། མཐོང་བར་བྱེད་མཁན་གྱི་མིག་གི་ཤེས་པ། འོ་བྱས་ནས་གཉིས་བྱས་གྲངས་ཀ་རྒྱག་ཐོས་ཞེས་པ་དེ་གི་ཐོས་བྱ་ཡི་སྒྲ། ཐོས་མཁན་གྱི་རྣ་ཡི་ཤེས་པ་གཉིས་བྱས་མཐོང་དོན། ཤེས་པ་ཞེས་པའི་ཚིག་དེ་གི་ཡིད་ཀྱིས་ཤེས་པར་བྱ་བའི་ཤེས་བྱ། ཨ་ནི་ཤེས་བྱ་ཡི་ཆོས་དང་། ཡུལ་ཅན་ཡིད་ཀྱི་ཤེས་པ་བྱས་ནས་གསུམ་བྱས་ག་ས། གཉིས་གཉིས་གཉིས་བརྩིས་པས་དྲུག་འོ་དེ་ལ་དྲུག་ལབ་ད། མཐོང་བ་ལ་གཉིས། ཐོས་པ་ལ་གཉིས། ཤེས་པ་ལ་གཉིས་བརྩིས། ཧ་གོ་སོང་ཨ། ད་ཡུལ་དང་ཡུལ་ཅན་ཡུལ་དང་ཡུལ་ཅན་སྦྱར་ནས་གཉིས་གཉིས་བརྩིས། དེ་འདྲའི་གི་དྲུག་པོ་དེ་ལ་རེད། ཇི་ལྟར་མཐོང་དོན་ཤེས་པ་དག་ཟེར་ནས་དྲུག་པོ་དེ། འདིར་ནི་དགག་པར་བྱ་མིན་ཏེ་ཟེར་དུས་དབུ་མ་ཐལ་འགྱུར་བའི་སྐབས་འདིར། ཆོས་ཐམས་ཅད་རང་བཞིན་གྱིས་མེད། སྟོང་པ་ཉིད་ཟེར་གྱི་འགྲེལ་བཤད་རྒྱག་གི་ཡོད་རེད་དེ། ངས་ཆོས་ཐམས་ཅད་རང་བཞིན་གྱིས་མེད་སྟོང་པ་ཉིད་ཡིན་ཟེར་གྱི་དོན་དག་དེ་ཆོས་ཐམས་ཅད་མེད་ཟེར་གྱི་མེད། ག་རེ་ལབ་པ་ཡིན་ན། མཐོང་བ་དང་ཐོས་པ་དང་ཤེས་པ་ལ་སོགས་པའི་ཡུལ་ཡུལ་ཅན་དྲུག་གི་དེ་ཐལ་འགྱུར་བའི་སྐབས་འདིར་རིགས་པའི་དགག་བྱ་སྟོང་ཉིད་ཀྱི་དགག་བྱ་མ་རེད། ངས་འདི་བཀག་གི་མེད། འདི་ཡོད་རེད། ཤེས་བྱ་ལ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་རང་བཞིན་གྱིས་ཡོད་པ་དེ་བཀག་ཡོང་དུས་ཁྱོད་བཀག་པ་མ་རེད། ཧ་གོ། ཇི་ལྟར་མཐོང་དོན་ཤེས་པ་དག་ཤེས་པ་དག་འདིར་ནི་དབུ་མ་ཐལ་འགྱུར་བའི་སྐབས་འདིར་ནི། དགག་པར་བྱ་བ་མ་ཡིན། རིགས་པས་བཀག་གི་མིན་ཟེར་ད། དགག་པར་བྱ་བ་མ་ཡིན། རྒྱུ་མཚན་ག་རེ། དེ་སྐད་དེ་ཀུན་རྫོབ་ཙམ་དུ་ཡོད་རེད་པ། ཀུན་རྫོབ་ཏུ་ཡོད་པ་ཡིན་ཙང་ཐ་སྙད་ཙམ་དུ་ཡོད་པ་ཡིན་ཙང་ཁ་སང་ང་ཚོ་བདེན་གཉིས་སྦྱངས་ཡིན་པ། དོན་དམ་པར་མེད་ཀྱང་ཀུན་རྫོབ་ཏུ་ཡོད་ཟེར། ཀུན་རྫོབ་ཏུ་ཡོད་པ་ཡིན་ཙང་ངས་འདི་རིགས་པས་བཀག་གི་མེད་ཟེར། འདི་ནི་དགག་པར་བྱ་མིན་ཏེ། འོ་ན་འདི་དེ་འདྲས་བཀག་གི་མེད་པ་ཡིན་ན། དེ་ནི་ཐལ་འགྱུར་བ་ཁྱོད་རང་གིས་པས་ང་ཚོ་སེམས་ཙམ་པ་ལ་ཡ་ཞེ་པོ་ཅིག་གི་རིགས་པ་བཏང་ནས་བཀག་བསྡད་ཡ་དེ་ག་རེ་བཀག་གི་ཡོད་རེད་ཟེར་ད། འོ། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་བཟློག་བྱ་ཡིན་ཟེར། སྐབས་འདིར་ངས་བཀག་ཡ་དེ་སྡུག་བསྔལ་གྱི་རྒྱུའམ་རྩ་བ་བྱེད་མཁན་གྱི་བདེན་པར་འཛིན་པའི་རྟོག་པ་དེ་བཀག་གི་ཡོད་ལ། ཧ་གོ། བདེན་པར་འཛིན་པའི་རྟོག་པ། འདིར་ནི་སྐབས་འདིར་ནི། སྡུག་བསྔལ་རྒྱུར་གྱུར་པ། སྡུག་བསྔལ་གྱི་རྒྱུའམ་རྩ་བ་བྱེད་མཁན། བདེན་པར་རྟོག་པ། བདེན་པར་གྲུབ་པར་འཛིན་པའི་བདེན་འཛིན་དེ་བཟློག་བྱ་ཡིན་ཟེར་བའི་དགག་བྱ་ཡིན། སྟོང་ཉིད་རིགས་པས་ཀྱིས་བཀག་གི་ཡོད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་སེམས་ཙམ་པ་ཁྱོད་རང་ཨུ་ཚུགས་ཞེ་པོ་ཞིག་འདུག་ཨ། ཆོས་ཐམས་ཅད་རང་བཞིན་གྱིས་ཡོད་ཟེར་གཅིག་ལབ། གཞན་དབང་དང་ཡོངས་གྲུབ་ཐམས་ཅད་བདེན་པར་གྲུབ་ཟེར་ནས་གཅིག་ལབ། དེ་འདྲ་ཡིན་ཙང་ཁྱེད་རང་གི་སེམས་ནང་ལ་ཆོས་ཐམས་ཅད་རང་ངོས་ནས་གྲུབ་བསམ་པའི་རྟོག་པ་གཅིག་ཁྱེད་རང་རྒྱུད་ལ་འདུག་ཨ། དེ་སྡུག་བསྔལ་གྱི་རྒྱུ་རེད། བྱས་ཙང་སྡུག་བསྔལ་གྱི་རྒྱུར་གྱུར་པ་ཡིན་མཁན་གྱི་བདེན་པར་འཛིན་པའི་རྟོག་པ་དེ་ངས་འདི་བཀག་གི་ཡོད། དོན་དག་མདོར་བསྡུས་ན། ཁྱེད་རང་སེམས་ཙམ་པ་ཁྱོད་རང་གི་བདེན་པར་འཛིན་པའི་རྟོག་པ་དེ་ཡང་དག་མ་རེད་ད། དེ་འཁྲུལ་པ་རེད། སྡུག་བསྔལ་གྱི་རྩ་བ་རེད། འདི་ངས་ཁྱེད་རང་ལ་བཀག་བསྡད་ཡོད། ཁྱེད་རང་འདི་ཤུགས་ཆེན་པོ་ཟིན་ནས་ ཨ་ནི་རང་རིག་ཡོད་དང་དཔེ་འདྲ་མི་འདྲ་མང་པོ་ཟེར་གྱི་འདུག་བ། ཨོ་ད་དེ་རེད། བྱས་ཙང་འདི་གསུངས། ད་དཔེ་ནག་པོ་འདུག་བ་དེ། བྱས་ཙང་ད་འདི་གི་ཐལ་འགྱུར་བས་ཀྱི་སེམས་ཙམ་པ་བཀག་ཡོང་དུས་ག་རེ་བཀག་གི་མེད་ཟེར་གྱི་འདུག་ག་རེ་བཀག་གི་ཡོད་ཟེར་གྱི་འདུག་བཀག་གི་མེད་ཟེར་ཡ་དེ་མཐོང་ཐོས་ཀྱི་ཤེས་པ་ཀུན་རྫོབ་ཏུ་ཡོད་པ་དེ་བཀག་གི་མེད། བཀག་གི་ཡོད་ཟེར་ཡ་དེ་མཐོང་ཐོས་ཀྱི་ཤེས་པ་ལ་སོགས་པའི་ཆོས་རང་ངོས་ནས་གྲུབ་པ་ཡིན། བདེན་པར་གྲུབ་པ་ཡིན་ཟེར་ཡ་དེ་ཚོ་བཀག་གི་ཡོད་གསུངས། ག་རེ་ཟེར་ན་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ་དང་བདེན་པར་གྲུབ་པར་འཛིན་པའི་རྟོག་པ་དེ་ཨ་ནི་བའི་སྡུག་བསྔལ་གྱི་རྩ་བ་རེད། དེ་རེད། ཞེ་པོ་ཡག་པོ་མི་འདུག་བྱས་ཙང་ད་འདི་གི་གཅིག་རོབ་ཙམ་ཅིག་བློ་ལ་སླེབས་སོང་ཡ། ཐལ་འགྱུར་བས་ཀྱི་ག་རེ་བཀག་གི་འདུག་ག་རེ་བཀག་གི་མི་འདུག་ཐལ་འགྱུར་བས་སྟོང་ཉིད་སྐད་ཆ་བཤད་ཡ་དེ་ག་རེ་སྒང་ནས་བཤད་ཀྱི་འདུག་རེད་བ། ཆོས་ཐམས་ཅད་མེད་ཟེར་གྱི་མི་འདུག་བ། རེད་བ། མཐོང་ཐོས་ཤེས་པ་དེ་ཚོ་མེད་ཟེར་གྱི་མི་འདུག་བ། ཇི་ལྟར་མཐོང་ཐོས་ཤེས་པ་དེ་དགག་བྱ་མ་ཡིན་གསུངས་འདུག་བ། ཨོ། ཇི་ལྟར་མཐོང་ཐོས་ཤེས་པ་དེ་ཐལ་འགྱུར་བས་ཀྱི་དགག་བྱ་མ་ཡིན་ཟེར་དུས་བཀག་གི་མེད་ཟེར་དུས་ཁོ་ཡོད་རེད་ཟེར་གྱི་ཡོད་རེད་བ། རེད་བ། བྱས་ཙང་ཀ་གཟུགས་དང་སྒྲ་དང་དྲི་ལ་སོགས་པའི་མིག་མཐོང་ལག་ཟིན་གྱི་ཆོས་དེ་ཚོ་ཡོད་རེད། ད་འོ་ན་ག་རེ་ཡོད་མ་རེད་ཟེར་ན་རང་ངོས་ནས་གྲུབ་པ་དེ། གཟུགས་སོགས་རང་ངོས་ནས་གྲུབ་པ་དེ་ཡོད་མ་རེད། གཟུགས་སོགས་བདེན་པར་གྲུབ་པ་དེ་ཡོད་མ་རེད། འོ་ད་དེ་རེད། འོ་ད་འདི། ཚིག་འདི་གནད་འགག་རེད་ད། ཇི་ལྟར་མཐོང་ཐོས་ཤེས་པ་དག་འདིར་ནི་དགག་པར་བྱ་མིན་ཏེ། འདིར་ནི་སྡུག་བསྔལ་རྒྱུར་གྱུར་པ། བདེན་པར་རྟོག་པ་བཟློག་བྱ་ཡིན། བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། སེམས་ལས་སྒྱུ་མ་གཞན་མིན་ཞིང་། གཞན་མིན་པར་ཡང་མི་བརྟག་ན། དངོས་ན་ཇི་ལྟར་དེ་གཞན་མིན། གཞན་མིན་ཞེ་ན་དངོས་པོར་མེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིན་ཟེར་དེ་རེད། ད་འདི་ཡང་ས་བཅད་བྲིས། ད་འདི་ས་བཅད་དེ་ག་རེ་རེད་ཟེར་ན། དེའི་ས་བཅད་དེ། དེ་རེད་ད། གསུམ་པ་རེད་ཤག་གསུམ་པ། སེམས་ལས་སྒྱུ་མ་དེ་ཉིད་དང་གཞན་དུ་བརྗོད་དུ་མེད་པ་དགག་པ་དེ་རེད་ད། སེམས་ལས། སྒྱུ་མ་ཞེས་པའི་སྒྱུ་མ་དེ་སྒྱུ་མ་མཁན་གྱིས་སྤྲུལ་པའི་སྒྱུ་མ་དེ་མ་རེད་ད། སྒྱུ་མ་ལྟ་བུའི་གཟུགས་སོགས་ལ་སྦྱར། སེམས་ལས་སྒྱུ་མ་ལྟ་བུའི་གཟུགས་སོགས་བྱས། དེ་ཉིད་དང་ཞེས་པའི་ཚིག་དེ་གིས་ཨ་ནི། བདེན་པར་གྲུབ་པའི་རྫས་གཅིག་མ་རེད། གཞན་དུ་བརྗོད་དུ་མེད་ཞེས་པའི་ཚིག་དེ་གིས་རྫས་གཞན་དུ་བརྗོད་དུ་མེད། ཧ་གོ་སོང་ང་། འོ་དེ་འདྲའི་གི་སེམས་ཙམ་པའི་འདོད་པ་དེ་དགག་པ་མེད། ད་དེ་རེད། ད་དེ་ལ་ཡ། ད་ཡང་འདི་ཤེས་དགོས་རེད། བྱས་ཙང་ཀ་སྔ་མ་སྔ་མ་དེ་བརྗེད་མ་བཅུག་པ་བྱས། ད་སྔ་མ་སེམས་ཙམ་པས་ག་རེ་ཟེར་སོང་། ཆོས་ཐམས་ཅད་ནང་སེམས་ཀྱི་བདག་ཉིད་ཙམ་རེད། ཆོས་ཐམས་ཅད་ནང་སེམས་ཀྱི་རང་བཞིན་རེད། སེམས་ཀྱི་ངོ་བོ་རེད། སེམས་ལས་ངོ་བོ་ཐ་དད་པའི་གི་ཆོས་ཅིག་ཡོད་མ་རེད་ཟེར་ནས་ཁ་སང་ཟེར་ཡིན་པ། འོ་འདི་ལ་སླར་ཡང་ཨ་ནི་སྐབས་འདི་ལ་ཡ་ཨ་ནི་ཁོ་རང་གི་འདོད་པ་དེ་ཚོ་བཀོད། ཡང་རྩོད་པ་རྩོད། ད་འདི་ག་རེ་ཟེར་ན། ད་དང་པོ་ཉིད་ལ། སེམས་ལས་སྒྱུ་མ་གཞན་མིན་ཞིང་། གཞན་མིན་པར་ཡང་མི་བརྟག་ན་ལ་རེད། ད་འདི་ལ་དང་པོ་ཉིད་ལ་དག་ཆ་ཏོག་ཙམ་བསྒྱུར་དགོས་འདུག་མི་རྟག་ན་ཞེས་པའི་རྟག་འདི་ལ། མི་རྟག་ཟེར་གྱི་མ་གི་གུ་མི་ར་ཏ་བཏགས་རྟག་བཏགས་འདུག་བ། དེ་ནོར་རེད། མ་གི་གུ་མི་དེ་འགྲིག་གི་རེད། ར་ཏ་བཏགས་རྟ་ག་རྟག་དེ་ལ་སྔོན་འཇུག་བ་ཡིག་ཅིག་རྒྱག་དགོས་རེད། སྔོན་འཇུག་བ་ཡིག་མ་རྒྱག་ན་རྟག་པ་དང་མི་རྟག་པ་དེ་གོ་འགྲོ་གི་རེད་བ། རེད་བ། སྔོན་འཇུག་བ་ཡིག་བརྒྱབ་པ་ཡིན་ན་བརྟག་དཔྱད་ཀྱི་བརྟག་དེ་གོ་གི་རེད། བརྟག་དཔྱད་བྱེད་ཡ་གི་བརྟག་དེ། ཧ་གོ་སོང་ང་། ད་ལྟ་འདི་རྟག་པ་དང་མི་རྟག་པ་ཟེར་གྱི་མི་རྟག་དེ་མ་རེད། བརྟག་དཔྱད་བྱས་མ་བྱས་ཞེས་པའི་བརྟག་དེ་རེད་སོང་ང་། བ་འུ་ར་དང་བརྟག་དང་བརྟག་བྱས་ཙང་ད་འདི་ལ་ཡ་ག་རེ་ཟེར་སོང་ན། སེམས་ལས་ཟེར་དུས་ཙམ་པ་སེམས་ཙམ་པས་འདི་འདྲ་ལབ་པ་རེད། དེ་ཚིག་གཉིས་དེ་སེམས་ཙམ་པའི་འདོད་པ་རེད། སེམས་ལས་ཟེར་དུས་སེམས་ལས་ངོ་བོ་ཐ་དད་པའི། སེམས་ལས་སྒྱུ་མ་ཞེས་པ་དེ་སྒྱུ་མ་ལྟ་བུའི་གཟུགས་སོགས། སྒྱུ་མ་ལྟ་བུའི་གཟུགས་སོགས་དེ་སྐད་དེ། གཞན་མིན་ཞིང་། གཞན་མ་ཡིན་ཟེར་དེ་ག་རེ། ངོ་བོ་གཞན་མ་ཡིན་ལ་དེ་ཡིན་པ། ཁ་སང་ནས་སེམས་ཙམ་པས་དེ་ལབ་བསྡད་ཀྱི་ཡོད་པ། སེམས། གཟུགས་དང་གཟུགས་འཛིན་པའི་སེམས་གཉིས་ངོ་བོ་གཅིག་རེད་བ། ཡུལ་དང་ཡུལ་ཅན་གཉིས་ངོ་བོ་གཅིག་རྫས་གཅིག་རང་བཞིན་གཅིག་ལབ་ཀྱི་ཡོད་རེད་བ། བྱས་ཙང་ཀ་སེམས་ལས་སྒྱུ་མ་དེ་གཞན་མ་ཡིན་ཟེར་དུས་ངོ་བོ་གཞན་མ་ཡིན་བྱས། སེམས་ལས་སྒྱུ་མ་གཞན་མིན་ཞིང་བྱས། ད་སེམས་ལས་སྒྱུ་མ་གཞན་མིན་ན་རེད་བ། སེམས་ལས་སྒྱུ་མ་དེ་ངོ་བོ་གཞན་མ་ཡིན་ན། ཨ་ནི་ཁ་སང་ཐལ་འགྱུར་བས་ཀྱི་མ་རྟགས་གསལ་ཅིག་བཏང་སོང་བ། ཁ་སང་ཡ་གི་སྒང་དེ། ཤོག་གྲངས་182ཀྱི་ཐིག་ཕྲེང་བཞི་པ་དེ། གང་ཚེ་ཁྱོད་ལ་སྒྱུ་མ་ཉིད། མེད་སྣང་དེ་ཚེ་ཅི་ཞིག་དམིགས། གལ་ཏེ་དེ་ཉིད་དུ་ཞེན་ཡོད། རྣམ་པ་དེ་ནི་སེམས་ཉིད་ཡིན། གང་ཚེ་སེམས་ཉིད་སྒྱུ་མ་ན། དེ་ཚེ་གང་ཞིག་གང་གིས་མཐོང་། ཟེར་ཡ་གི་བཏང་སོང་ད། སེམས་ལས་སྒྱུ་མ་དེ་ངོ་བོ་གཞན་མ་ཡིན་ན། འོ། དེ་འདྲ་ཡིན་ན་དམིགས་བཅས་སེམས་ཀྱི། དམིགས་བྱ་འདི་ཞེས་བྱ་བ་ཅིག་དམིགས་ཟེར་ནས་ག་འདྲས་ལབ་ཀྱི་ཡིན་པ་ཟེར་ནས། ཐལ་འགྱུར་བའི་རྩོད་པ་རྩོད་ཡོང་དུས་ཁོ་ལན་རྒྱག་བྱུང་ཡོད་མ་རེད་བ། ད་འདི་ལན་དེ་ད་ལྟ་རྒྱག་པ་དེ། གཞན་མིན་པར་ཡང་ལབ་པ་རེད་ད། རེད་བ། གཞན་མིན་པར་ཡང་ཞེས་པའི་ཚིག་དེ་གིས། སེམས་དང་ཡུལ་གཉིས་དེ། དཔེ་མཚོན་གཅིག་སྦྱར་ན། སྔོན་པོ་འཛིན་པའི་ཚད་མ་དང་སྔོན་པོ་གཉིས་དེ་ངོ་བོ་གཅིག་རེད། ཡིན་ན་ཡང་། སྔོན་པོ་དང་སྔོན་པོ་འཛིན་པའི་ཚད་མ་གཉིས་དེ་ཨ་ནི་ངོ་བོ་གཅིག་རེད་དེ། བདེན་པར་གྲུབ་པའི་ཚུལ་གྱིས་ཨ་ནི་ངོ་བོ་གཅིག་རེད་པས་ཟེར་ན་དེ་མ་རེད། ཁ་སང་དབུ་མ་ཐལ་འགྱུར་བ་ཁྱོད་རང་གིས་ང་ལ་བདེན་པར་གྲུབ་པ་ཡིན་ན་ཨ་ནི་ཁོ་གཉིས་གཅིག་ཏུ་ཐལ་འགྲོ་གི་འདུག་ཟེར་ནས་གནོད་བྱེད་བཏང་རོགས། ངས་བདེན་པར་གྲུབ་པའི་ཚུལ་གྱིས་ངོ་བོ་གཅིག་ཁས་མི་ལེན། ངོ་བོ་གཅིག་ཁས་ལེན་ཟེར་བ་ད་དེ་རེད། བདེན་པའི་ངོ་བོ་གཅིག་མ་ཡིན། ངོ་བོ་གཅིག་ཡིན། བྱས་ཙང་ཀ་གཞན་མིན་པར་ཡང་ཟེར་དེ་གིས། བདེན་པར་གྲུབ་པའི་ངོ་བོ་གཞན་མིན་པར་ཡང་ཨ་ནི། ཁ་ཚ། ངས་ཁས་ལེན་གྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་མི་རྟག་ན་ཟེར་ཡ་དེ་ཁྱེད་རང་གིས་ང་ལ་ཡ་བརྟག་དཔྱད་བྱེད་ཡ་དེ་དཔྱད་པ་བྱེད་ཡ་གི་རིགས་པ་བཏང་ཡ་དེ་ད་ཡོད་མ་རེད་ད། ངའི་ངོས་ནས་ཨ་ནི་དེ་འདྲ་ཟེར་གྱི་ཡིན་ཟེར། ད་དེ་ལ་ཡ་དབུ་མ་ཐལ་འགྱུར་བས་ཀྱིས། ཨོ་ད་དེ་འདྲ་ལབ་ན་འགྲིག་གི་མ་རེད། དངོས་ན་ཇི་ལྟར་དེ་གཞན་མིན། གཞན་མིན་ཞེ་ན་དངོས་པོར་མེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིན་གསུངས་རེད། ད་འདི་གི་དང་པོ་ག་རེ་གསུངས་རེད་ལབ་ན། ཚིག་རྐང་དང་པོ་གཉིས་དེ་གི་སེམས་ཙམ་པ་བཀག་ཚིག་རྐང་ཕྱི་མ་གཉིས་ཀྱིས་ཨ་ནི་དབུ་མ་པའི་རང་ལུགས་དེ་གསལ་པོ་བྱས། ད་ཚིག་རྐང་དང་པོ་གཉིས་དེ་ག་རེ། དངོས་ན་ཟེར་འདི་དངོས་པོ་དེ་དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་དེ་མ་རེད། བདེན་པར་གྲུབ་པ་ལ་དངོས་པོ་བཞག་ནས། ཧ་གོ་སོང་། གཟུགས་ལ་སོགས་པའི་སྒྱུ་མ་ལྟ་བུའི་གཟུགས་སོགས་རྣམས་བདེན་པར་གྲུབ་པའི་དངོས་པོ་ཡིན་ན་ཟེར། ཧ་གོ་སོང་། ད་དོན་དག་མདོར་བསྡུ་ན་བདེན་པར་གྲུབ་པ་ཡིན་ན་ལབ་པ་ད། གཟུགས་སོགས་དངོས་པོ་བདེན་པར་གྲུབ་པ་ཡིན་ན་ཟེར། ཇི་ལྟར་ལབ་ད། གཟུགས་སོགས་དངོས་པོ་བདེན་པར་གྲུབ་པ་ཡིན་ན། ཨ་ནི་ག་རེ་ཆགས་རེད་ད། བདེན་པར་གྲུབ་པ་ཡིན་ན་དབུ་མ་རང་རྒྱུད་པའི་ལུགས་ལ་ཁོ་བདེན་པར་གྲུབ་པ་ཡིན་ན། ལྟོས་མེད་ཀྱི་རང་དབང་གིས་གྲུབ་པ་རེད། སྣང་བ་ལྟར་དུ་གྲུབ་པ་རེད། གཟུགས་སོགས་བདེན་པར་གྲུབ་པ་ཡིན་ན་གཟུགས་སོགས་སྣང་བ་ལྟར་དུ་གྲུབ་དགོས། གཟུགས་སོགས་སྣང་བ་ལྟར་དུ་གྲུབ་ན། གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་དུ་གྲུབ་དགོས། གཟུགས་སོགས་ཕྱི་རོལ་དོན་དུ་སྣང་བ་ལྟར་དུ་གྲུབ་ན་གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པ་ཆགས། གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པ་ཡིན་ན། གཟུགས་འཛིན་པའི་ཤེས་པ་ལས་ལོགས་སུ་གཟུགས་ཡོད་པར་ཐལ། གཟུགས་སོགས་ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་ཕྱིར་ལབ་ཡོང་དུས་ད་སེམས་ཙམ་པས་ལན་རྒྱག་མེད། དེ་འདྲ་ཡིན་ཙང་དངོས་ན་ཟེར་དུས་གཟུགས་སོགས་བདེན་པར་གྲུབ་པའི་དངོས་པོ་ཡིན་ན། ཨ་ནི། སྣང་བ་ལྟར་དུ་གྲུབ་དགོས། སྣང་བ་ལྟར་དུ་གྲུབ་ན་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་དུ་གྲུབ་དགོས། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་དུ་གྲུབ་ན། ཨ་ནི་ཕྱི་དོན་ཆགས་ཚར་བ་ཡིན་ཙང་ཇི་ལྟར། དེ་གཞན་མིན་ཟེར་དུས་གཟུགས་འཛིན་ཚད་མ་ལས་གཟུགས་ངོ་བོ་གཞན་མ་ཡིན་ལབ་ཡ་དེ་འགྲིག་མ་སོང་། ངོ་བོ་གཞན་ཆགས་ཚར་རེད། ག་རེ་ཟེར་ན་ཕྱི་དོན་ཆགས་ཚར་སོང་ལབ་རེད། རིགས་པ་ཡག་པོ་འདུག་བ། དེ་བདེན་པ་རེད་བ་ད། དངོས་ན་ཇི་ལྟར་དེ་གཞན་མིན་ཏེ། དེ་བཞིན་དེ་གཞན་ཟེར་དེ་ངོ་བོ་གཞན། ངོ་བོ་གཞན་ཡིན་པར་ཐལ། ཕྱི་རོལ་དོན་དུ་གྲུབ་པ་ཡིན་པའི་ཕྱིར། ཡིན་པར་ཐལ། ཕྱི་རོལ་དོན་དུ་གྲུབ་པ་སྣང་བ་ལྟར་གྲུབ་པའི་ཕྱིར། གྲུབ་པར་ཐལ། སྣང་བ་ལྟར་གྲུབ་པའི་ཕྱིར། སྣང་བ་ལྟར་གྲུབ་པར་ཐལ། བདེན་པར་གྲུབ་པའི་ཕྱིར། དེ་རེད། བྱས་ཙང་ཀ་དངོས་ན་བདེན་པར་གྲུབ་པ་ཡིན་ན་ཕྱི་རོལ་དོན་དུ་གྲུབ་པ་ཆགས་ཚར། ཕྱི་རོལ་དོན་དུ་གྲུབ་པ་ཡིན་ན་ཤེས་པ་ལས་གཞན་ཆགས་ཚར་རེད། ཤེས་པ་ལས་གཞན་མ་ཡིན་ག་རེ་བྱས་ལབ་ཀྱི་ཡོད་པ་ཟེར། དངོས་ན་ཇི་ལྟར་དེ་གཞན་མིན། གཞན་མིན་ཞེ་ན་ཟེར། ཡང་ཨུ་ཚུགས་རྒྱག་ནས། གཟུགས་སོགས་དེ་ཚོ་ཤེས་པ་ལས་གཞན་མ་ཡིན་ཟེར་ནས་མུ་མཐུད་ནས་ལབ་ཀྱི་ཡིན་ན། གཞན་མིན་ཞེ་ན། འོ་ཡ། དངོས་པོར་མེད་ཇི་ལྟར་སྒྱུ་མ། དངོས་པོ་མེད། དངོས་པོར་མེད་དེ་རེད། དེ་འདྲ་ལབ་ཀྱི་ཡིན་ན། ཡ། གཟུགས་སོགས་འདི་གས་དེ་ཤེས་པ་ལས་གཞན་མ་ཡིན་ཟེར་ནས་ཨུ་ཚུགས་རྒྱག་གི་ཡིན་ན། འོ་ན་གཟུགས་སོགས་འཛིན་པའི་ཤེས་པ་དེ་བདེན་པར་གྲུབ་པའི་དངོས་པོ་རེད་དམ་མ་རེད། རེད་པ་ད། གཟུགས་སོགས་འཛིན་པའི་ཤེས་པ་ཁོ་རང་བདེན་པར་གྲུབ་པའི་ཨ་ནི་དངོས་པོ་ཡིན་ན་ནི་ད་གིན་གྱི་གནོད་བྱེད་བཏང་ཚར་རེད། བདེན་པར་གྲུབ་པའི་དངོས་པོ་ཡིན་ན་སྣང་བ་ལྟར་གྲུབ་དགོས་རེད། ཕྱི་དོན་ཡོད་དགོས་རེད། ད་ཁྱོད་རང་གཟུགས་དེ་གཟུགས་སོགས་ལས་གཞན་མ་ཡིན་ལབ་ན། གཟུགས་སོགས་འཛིན་པའི་ཚད་མ་དེ་བདེན་པར་གྲུབ་པ་མ་ཡིན་ལབ་དགོས་རེད། གཟུགས་སོགས་འཛིན་པའི་ཚད་མ་དེ་བདེན་པར་གྲུབ་པའི་དངོས་པོ་མ་ཡིན་ལབ་ན་ཡང་ཁྱེད་རང་འགྲིག་གི་མི་འདུག་ཨ། རེད་བ། བྱས་ཙང་ཀ་ཁྱེད་རང་གིས་ཤེས་པ་བདེན་གྲུབ་ཁས་ལེན་བསྡད་ཡོད་རེད་བ། རང་རིག་རྒྱུ་མཚན་དུ་བཀོད་ནས་ཤེས་པ་བདེན་གྲུབ་ཁས་ལེན་རེད་བ། དེ་འདྲ་ཡིན་ཙང་། གཞན་མིན་ཞེ་ན་དངོས་པོར་མེད་ཟེར་དེ་གིས་གཟུགས་འཛིན་པའི་ཤེས་པ་དེ་བདེན་པར་གྲུབ་པའི་དངོས་པོ་མེད་པར་ཐལ་ལོ་ཟེར་གྱི་ཡོད་རེད་ད། དེ་བྱས། དེ་འདྲ་ཡིན་པ་ཡིན་ཙང་ད་དབུ་མ་ཐལ་འགྱུར་བའི་གི་སྡོམ་ག་རེ་རྒྱག་རེད་ལབ་ན། ད་ངས་སེམས་ཙམ་པ་ཁྱོད་རང་ལ་ཡ། ཡུལ་དང་ཡུལ་ཅན་གཉིས་དེ་ཨ་ནི་གནོད་བྱེད་ཆ་ཚང་བཏང་ཡག་བཏང་ཚར་ཡིན། ཁྱེད་རང་གི་ལྟ་གྲུབ་དེ་ཡུལ་དང་ཡུལ་ཅན་གྱི་འབྲེལ་བ་འདོད་སྟངས་ལྟ་གྲུབ་བཏང་ཚར་ཡིན། ད་དངོས་ཡོད་གནས་ཚུལ་ག་རེ་ཟེར་ན། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིན། བལྟ་བྱ་དེ་བར་དུ་བྱས། ཇི་ལྟར་ཟེར། ཇི་ལྟར་སྒྱུ་མ་བདེན་མིན་ཡང་ཟེར། དཔེར་ན། སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས་རྡེའུ་ཤིང་རྟ་གླང་དུ་ཡོད་མ་རེད་བ། དེ་ནང་བཞིན་བལྟ་བར་བྱ་བའི་ཡུལ་གྱི་ཤེས་བྱ་ཐམས་ཅད་བདེན་པར་ཡོད་མ་རེད། གཅིག་བྱས། ད་ཡང་། རྡེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས་སྒྱུ་མ་མཁན་གྱིས་རྡེའུ་ཤིང་རྟ་གླང་དུ་སྤྲུལ་ཡོང་དུས། རྟ་གླང་དུ་མེད་ན་ཡང་རྟ་གླང་དུ་སྣང་བ་སྐྱེ་གི་འདུག་བ། དེ་ནང་བཞིན། བལྟ་བར་བྱ་བའི་གཟུགས་སོགས་ཀྱི་ཆོས་དེ་ཚོ་བདེན་པར་མེད་ཀྱང་། གཟུགས་སོགས་ཀྱི་ཆོས་འཛིན་པའི་བློ་དེ་ཚོ་སྐྱེ་ཐུབ་རེད། འོ་ད་དེ་གསུངས་རེད། ཇི་ལྟར་སྒྱུ་མ་བདེན་པར་མིན་ན་ཡང་། ཨ་ནི་བལྟ་བར་བྱ་བ་ཀུན་རྫོབ་ཙམ་དུ་བལྟ་བྱ་བཞག་ཐུབ་པ་དེ་བཞིན་དུ། ལྟ་བྱེད་ཡིན་ཟེར་ཏེ་ལྟ་བར་བྱེད་པའི་ལྟ་བྱེད་ཀྱི་ཤེས་པ་ཡང་བདེན་པར་མེད་ཀྱང་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་པ་ཡིན། ཧ་གོ་སོང་ངས། རྡོག་རྡོག་ག་ལ་བ་རེད། ལྟ་བར་བྱ་བའི་ཡུལ་བདེན་པར་མེད་ཀྱང་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་པ་བཞིན་དུ། ལྟ་བར་བྱེད་པའི་ཡུལ་ཅན་བདེན་པར་མེད་ཀྱང་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་པ་ཡིན། ཨ་ད་སྡོམ་རྒྱག་ཡ་དེ་འདི་རྒྱག་རེད། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིན་གསུངས། ད་དེའི་འགྲིག་པ་བྱས། ད་དེ་ནས་མར་བྱས་ནས། གལ་ཏེ་འཁོར་བ་དངོས་བརྟེན་ཅིང་། དེ་ནི་གཞན་དུ་མཁའ་འདྲར་འགྱུར། དངོས་མེད་དངོས་ལ་བརྟེན་པས་ན། བྱེད་དང་ལྡན་པ་ཇི་ལྟར་འགྱུར། ཨོ་ད་ཕལ་ཆེར་འདིར་མཚམས་བཞག་དགོས་ས་རེད། རེད་བ། ད་ད་རིང་འདིར་བཞག་གི། ཁྱེད་ཚོ་འདི་བློ་ལ་ཅིག་ཉན་ཨ། ཇི་ལྟར་སྒྱུ་མ་བདེན་མིན་ཡང་། བལྟ་བྱ་དེ་བཞིན་ལྟ་བྱེད་ཡིན་ཟེར་ཏེ་རྡོག་རྡོག་འདི་ཟེར་བ་ད། ཇི་ལྟར་སྒྱུ་མ་ལྟ་བུའི་གཟུགས་སོགས་ཀྱི་ཡུལ་རྣམས་བདེན་པར་མེད་ན་ཡང་ཐ་སྙད་ཀུན་རྫོབ་ཙམ་དུ་ཨ་ནི་བལྟ་བྱ་ཡིན་པ་བཞག་ཆོག་གི་རེད། དེ་ནང་བཞིན་ལྟ་བར་བྱེད་མཁན་གྱི་ཡུལ་ཅན་ཤེས་པ་ཡང་བདེན་པར་གྲུབ་པ་མ་རེད་དེ། ཡིན་ན་ཡང་ཐ་སྙད་ཀུན་རྫོབ་ཙམ་དུ་ལྟ་བྱེད་དེ་བཞག་ཐུབ་ཀྱི་རེད་ཟེར། འོ་ད་དེ་ད་འདི་གི་སེམས་ལ་ག་རེ་ངེས་དགོས་རེད། སེམས་ཙམ་པས་ཀྱི་བདེན་པར་གྲུབ་པ་ཡིན་ཟེར་ཚང་མ་ཕར་བཀག་བདེན་པར་གྲུབ་པའི་སྒྲུབ་བྱེད་དང་བཅས་པ་ཕར་བཀག་དབུ་མ་ཐལ་འགྱུར་བ་ཁོ་རང་གི་ཤེས་བྱ་ལྟ་བྱ་དང་ལྟ་བྱེད་ཀྱི་ཡུལ་དང་ཡུལ་ཅན་གྱིས་མཚོན་པའི་གཟུང་འཛིན་གྱིས་མཚོན་པའི་ཡུལ་དང་ཡུལ་ཅན་གྱིས་མཚོན་པའི་ཤེས་བྱ་ཐམས་ཅད་བདེན་པར་མེད་ཀྱང་ཐ་སྙད་ཀུན་རྫོབ་ཙམ་དུ་ཡོད་པ་ཡིན་པ་དེ་གསུངས་པ་ཡིན། ཡ། འོ་ད་ད་ནི་འདིར་བཞག་གི། ད་དེ་ནས།